ཨོ་ད་དེ་རིང་བོད་གླིང་བ་དྲུག་ཊི་བེ་ཊི་ལས་རིམ་གྱི་སྙན་ལམ་ལ། སྤྱི་ལོ་2029། དེ་ནི་སྤྱི་ཟླ་9་པའི་ཚེས་པ་21་གི་ད་ཉིན་གུང་ལ། དེ་ནི་ངས་བརྙན་འདི་བཟོ་གི་ཡོད། ད་དེ་རིང་བརྙན་འདི་བཟོ་ཡ་དེ་ཉེ་ལམ་ཨ་རིའི་གི་སྤྱི་ཚོགས་དང་ལྷག་པར་ན་གཞོན་གྱི་ཁྲོད་ལ་ད་ཤུགས་རྐྱེན་ཧ་ཅང་གི་ད་ཆེན་པོ་ཡིན་པའི་གི་གཏམ་བཤད་པ་དང་བསམ་བློ་བ་གྲགས་ཅན། དེ་ནི་ཆར་ལི་ཁིརཀ་སྨྲ་བརྗོད་རང་དབང་དང་ཨ་རིའི་སྲོལ་རྒྱུན་གྱི་ལྟ་ཚུལ་གྱི་ཆེད་དུ། དེ་ནི་ལྐོག་གསོད་བྱས་ནས་སྐུ་སྲོག་ཤོར་བ་དང་། ད་དེ་རིང་ཁོང་གི་དུར་འཇུག་ཉིན་མོ་ཡིན་པའི་རྒྱུ་མཚན་གྱིས་ངས་དེ་དང་འབྲེལ་བྱས་ནས་བསམ་ཚུལ་ཁ་ཤས་ཅིག་ཞུ་ཡག་གི་འདོད་པ་བྱུང་སོང་། ད་ལོ་ན་31་ལས་མ་སོང་བའི་ན་གཞོན་ཆར་ལི་ཁིརཀ། ད་ཁོང་ཨ་རིའི་གི་ད་ལྟའི་གཞུང་འཛིན་ཕྱོགས་པ་གི་ཤོག་ཁག་དེ་ནི་ཨ་རིའི་གི་རྙིང་ཞེན་ཤོག་ཁག་གི་ལས་འགུལ་བ་ཅིག་དང་། དེ་ནི་མཐོ་སློབ་དང་གཙུག་ལག་སློབ་ཁང་གཙོས་པའི་གི་ཨ་རིའི་ན་གཞོན་གྱི་ཁྲོད་ལ། ཨ་རིའི་རྙིང་ཞེན་རིང་ལུགས་ཀྱི་ལྟ་བ་ཁྱབ་སྤེལ་གྱི་ཆེད་དུ་ད་ཁོ་རང་ལོ་ན་18་ཀྱི་སྐབས་ལ། དེ་ནི་མ་དངུལ་གང་ཡང་མེད་པ་ཡིན་ན་ལས་བློ་སྟོབས་ཆེན་པོ་གི་ཐོག་ནས་ཨ་རིའི་གི་འགྱུར་བ་དང་གསར་བརྗེ་ཞིག་གི་ཆེད་དུ། དེ་ནས་Turning Point USA ཞེས་པའི་ཚོགས་པ་གསར་འཛུགས་བྱས་བྱས་ནས། ཡུ་ཊུབ་དང་ད་གློག་འཕྲིན་གྱི་ལས་རིམ་བརྒྱུད་ནས་ད་ཨ་རིའི་ནང་ལོགས་ལ་ད་རྙིང་ཞེན་གྱི་ལྟ་བ་དང་འབྲེལ་བའི་གི་སྲིད་དོན་གྱི་གོ་རྟོགས་ཁྱབ་སྤེལ་བྱས་བྱས་ནས་ད་ཁོ་རང་གྲོངས་པའི་སྐབས་ལ་ཡིན་ན་ད་རྗེས་འཇུག་པ་ས་ཡ་དུ་མ་ཡོད་པའི་གི་སྤྱི་ཚོགས་དྲ་ལམ་པ་སྐད་གྲགས་ཅན་ཅིག་དང་། དེ་ག་ནང་བཞིན་ད་ཆབ་སྲིད་དང་ལྟ་གྲུབ་ཀྱི་དཔྱད་བརྗོད་དེབ་ཕྲེང་ཁ་ཤས་ཡོད་པའི་གི་དེ་ནི་རྩོམ་པ་པོ་ཅིག་དེ་ནི་རྒྱལ་ཞེན་རིང་ལུགས་པ་ཅིག་དང་ཡེ་ཤུ་གི་ཆོས་ལུགས་དང་འབྲེལ་བའི་མི་ཆོས་དང་བཟང་སྤྱོད་ལ་བློ་གཅིག་སེམས་གཅིག་གིས་ད་དད་འདུན་འཆང་མཁན་གྱི་ཡེ་ཤུ་ཆོས་ལུགས་ཀྱི་རྗེས་འབྲང་པ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ནི་མདོར་བསྡུས་ན་ད་ཁོ་རང་བསམ་བློ་བ་དང་གཏམ་བཤད་པ་སྐད་གྲགས་ཅན་ཅིག་ད་ལྟའི་ཨ་རིའི་གི་སྲིད་འཛིན་ཌོ་ནལ་ཁྲམ་གྱི་མནའ་མཐུན་གྱི་ཁྲོད་ལ། དེ་ནི་ཡིད་ཆེས་རུང་བའི་མི་སྣ་ཆེས་ཤུགས་རྐྱེན་ཆེ་བའི་གྲས་ཅིག་དང་། ཨ་ནི་ལྷག་པར་དུ་མ་འོངས་པར་ཨ་རིའི་མཐོ་རིམ་མི་སྣ་དང་ཨ་རིའི་སྲིད་གཞུང་གི་ཁྲོད་ལ་ད་འབྲེལ་བ་དང་ཤུགས་རྐྱེན་ཆེ་ཤོས་ཀྱི་གྲས་ལ་འགྱུར་ངེས་པའི་གི་ད་ན་གཞོན་སྐད་གྲགས་ཅན་ཅིག་ཆགས་བསྡད་ཡོད་རེད། དེ་ནི་དེ་བས་ཀྱང་ང་ཚོ་གིས་དོ་སྣང་དགོས་ཡ་དེ་དེ་ནི་ཁོང་གིས་ད་ལྟའི་རྒྱ་ནག་དམར་ཤོག་གི་ད་གཞུང་དེ། ཨ་རིའི་དགྲ་བོ་ཆེ་ཤོས་ཡིན་པའི་གི་ལྟ་ཚུལ་ཁ་གསལ་པོ་གི་ད་སྔོན་མ་ནས་གླེང་མྱོང་མཁན་ཅིག་དེ་ནི་བགྲོ་གླེང་དང་གཏམ་བཤད་དེ་འདྲའི་གི་སྐབས་ལ་ཡང་ཡང་གང་ལྟར་རྒྱ་ནག་གི་ཐོག་ལ་ཁ་གསལ་པོ་གི་ད་གདུང་སེམས་བྱུང་བསྡད་མཁན་ཅིག་ཆགས་བསྡད་ཡོད་རེད། ཡིན་ན་ད་ཆེས་བློ་ཕམ་པ་ཅིག་ལ་སྤྱི་ལོ་2025་གི་ད་ཁ་སང་སྤྱི་ཟླ་9་པའི་ཚེས་པ་10་གི་ཉིན་མོ་ལ། དེ་ནི་ཨ་རིའི་གི་མངའ་སྡེ་ཡུ་ཊ་ལ་དེ་ནི་ཡུ་ཊ་གཙུག་ལག་Utah Valley University ལབ་ཡག་གི་ད་ཡུ་ཊ་གཙུག་ལག་སློབ་ཁང་ཅིག་ལ་གཏམ་བཤད་དང་དྲི་བ་དྲིས་ལན་གྱི་ལས་རིམ་འགྲོ་བཞིན་པའི་སྐབས་ལ། ད་ཁོང་མེ་མདའ་བརྒྱབ་བྱས་ནས་ལྐོག་གྲོངས་བྱས་པའི་གི་གནས་ཚུལ་ཆགས་བསྡད་ཡོད་རེད། དེ་ཡང་ད་ལོ་ན་22་ཡིན་པའི་ན་གཞོན་ཊེ་ལར་རོ་བིན་སོན་ཟེར་ཡག་ཅིག་གིས་ད་མེ་མདའ་བརྒྱབ་བྱས་ནས་ཆར་ལི་ཁིརཀ་ལྐོག་གསོད་གཏོང་བ་ཆགས་བསྡད་པ་དེ། ད་གང་ལ་གང་འཚམ་གྱི་གནས་ཚུལ་དེ་གསལ་པོ་འདྲ་བོ་ཅིག་ཆགས་བྱས་ནས། ད་ལྟའི་ཆ་ལ་ལྐོག་གསོད་གཏོང་མཁན་ན་གཞོན་ཊེ་ལར་རོ་བིན་སོན་འདྲ་བོ་ཆ་བཞག་པ་ཡིན་ན་ད་ཨ་རིའི་གི་གཞུང་གི་འཛིན་བཟུང་དང་བཀག་ཉར་གྱི་འོག་ལ་ཡོད་བསྡད་པ་གི་གནད་དོན་ཆགས་བསྡད་ཡོད་རེད། ད་དེ་ནས་ཆར་ལི་ཁིརཀ་ཁོ་རང་གིས་ཐེངས་འདི་ལ་ཨ་རིའི་གི་མངའ་སྡེ་འདྲ་མིན་ལ་ད་འདུ་འཛོམས་མ་འདྲ་བ་15་གི་ད་ལས་རིམ་འཆར་གཞི་བསྒྲིགས་ཟིན་པའི་གི་ཁྲོད་ཀྱི་ད་འདུ་འཛོམས་དང་པོ་དེ་གི་ཐོག་ལ་ད་ཁོང་ཁ་སང་ལྐོག་གསོད་གཏོང་ཡིན་གྱི་གནས་ཚུལ་ཆགས་བསྡད་ཡོད་རེད། ད་ལྐོག་གསོད་གཏོང་ཡིན་གྱི་གནད་དོན་གཙོ་བོ་དེ་ཁོང་གི་ལྟ་ཚུལ་དང་དེ་ནི་གཏམ་བཤད་དང་འབྲེལ་བའི་གི་ཐོག་ནས་དེ་ནི་ཁོང་ལ་ད་གང་ལྟར་དགའ་མོས་རྒྱབ་སྐྱོར་བྱེད་མཁན་ས་ཡ་མང་པོ་ཡོད་པ་དང་མཉམ་དུ་དེ་ནི་ཁོང་ལ་ཅིག་གདུང་སེམས་དང་བསམ་ཚུལ་མ་མཐུན་པ་ད་ཇི་ལྟ་ཇི་སྙེད་ཅིག་ཡོད་པའི་གི་གནད་དོན་དང་། དེ་ནི་ཁོང་གི་གཙོ་བོ་གླེང་ཡག་གི་བརྗོད་གཞི་དེ་དེ་ནི་ཨ་རིའི་ནང་ལ་ཕོ་མོ་མཚན་སྦྱོར་དང་། དེ་ནི་ཕྲུ་གུ་མངལ་ནས་འདོན་པ། མི་སྒེར་གྱི་མེ་མདའ་ཉར་འཇོག་དེ་ནི་མི་རིགས་དཀར་ནག་བར་གྱི་ལྟ་ཚུལ། ཨ་རིའི་གི་ས་མཚམས་ཀྱི་གནད་དོན། ཕྱི་མི་ཁྲིམས་འགལ་བ་ཕྱིར་འབུད་ཀྱི་གནད་དོན་ལ་སོགས་པ་ད་གང་ལྟར་ཨ་རིའི་སྤྱི་ཚོགས་ཀྱི་ཁྲོད་ལ་རྒྱུན་རིང་པོ་བྱུང་བའི་གི་རྩོད་གཞི་རྣོན་པོ་དེ་ཚོ་ད་ཁོང་ག་བ་ལ་སོང་བ་ཡིན་ན་ལས་དྲི་བ་ཡོང་ཡག་གི་ད་གནད་དོན་གལ་ཆེན་པོ། གནད་དོན་གཙོ་བོ་དེ་ཚོ་ཆགས་བསྡད་ཡོད་པ་དང་། ད་དུང་རྒྱལ་ཁབ་གཞན་དག་གི་ཐོག་ལ་ཨ་རིའི་གི་འགན་ཁུར་དང་ཆ་ཤས་ལེན་ཕྱོགས་ལ་སོགས་པ་ད་བརྗོད་གཞི་དང་དྲི་བ་སྣ་ཚོགས་པ་ལ་ད་རྩོད་གླེང་དང་ལན་འདེབས་བྱེད་ཀྱི་འདུག་དེ་ནས་ཁོང་ལོ་ན་18་ཀྱི་ད་སྐབས་ལ་ཆབ་སྲིད་ལས་འགུལ་ནང་ལོགས་ལ་འཛུལ་བྱས་ནས་མཐོ་སློབ་ཆ་ཚང་སློབ་ཐོན་མ་བྱས་པའི་རྒྱུ་མཚན་གྱིས་ ད་ཕྱིས་སུ་ཁོང་མཐོ་སློབ་དང་གཙུག་ལག་སློབ་ཁང་དེ་ཚོ་ལ་གཏམ་བཤད་བྱེད་ཡ་ལ་ཡོང་དུས། དེ་ནི་སློབ་མ་ཁག་ཅིག་གིས་ང་རྒྱལ་དང་ད་ཁོང་སེམས་ཀྱི་ཐོག་ནས། དེ་ནི་ཁྱོད་རང་སློབ་མཐར་ཕྱིན་ཡོད་མ་རེད་ལབ་བྱས་ནས་ཟུར་ཟ་དང་ང་རྒྱལ་ཁྱད་གསོད་ཀྱི་སྐད་ཆ་བཤད་ཡ་དང་དེ་འདྲའི་གི་དྲི་བ་དེ་ཡང་ཡང་ཡོང་བསྡད་པའི་གི་གནས་སྟངས་ཅིག་རེད་བཞག་དེ་འདྲ་ཡིན་པ་ཡིན་ན་ལས་ད་དེ་ཚོ་ལ་ཁོ་རང་གིས་ཅིག་གདོང་གཟབ་ཀྱི་རྣམ་འགྱུར་མེད་པའི་ཐོག་ནས་ཁོང་གིས་ཁོག་རྒྱ་ཡངས་པོ་གི་ཐོག་ནས་ཁོ་རང་གི་མི་ཚེའི་གྲུབ་འབྲས་དང་འབྲེལ་བྱས་ནས་ལན་འདེབས་ར་འཕྲོད་པ་ད་བྱེད་ཀྱི་ཡོད་པའི་གནས་སྟངས་དེ་ཁོ་རང་གི་དྲི་བ་དྲིས་ལན་གྱི་ད་གཏམ་བཤད་དང་བརྙན་དེ་ཚོ་ལ་བལྟས་པ་ཡིན་ན་མཐོང་ཡ་ཡོད་པ་ཅིག་རེད་བཞག་དེ་ནས་སྤྱིར་བཏང་ད་ཁོང་མཐོ་སློབ་མཐར་མ་ཕྱིན་པ་ཡིན་པ་ཡིན་ན་ལས་གཏམ་བཤད་དང་ལན་འདེབས་བྱེད་པའི་གི་སྐབས་ལ་བསམ་ཚུལ་ཙམ་མ་ཡིན་པ། དེ་ནས་གང་གླེང་ཡག་གི་གནད་དོན་དེ་ཚོ་ལོ་དུས་ཟླ་ཚེས་དང་གྲངས་གཞི་བརྒྱ་ཆ་གི་བསྡུར་ཚད་ཀྱི་ཐོག་ནས་ད་ཧ་ཅང་གི་ལན་ཆ་ཚང་བ་དང་ལན་ཁ་གསལ་པོ་འདེབས་ཐུབ་པའི་གི་ད་ཤེས་ཡོན་པ་དང་དེ་ནས་སྤོབས་པ་གཉིས་ལྡན་གྱི་གང་ཟག་ཅིག་ཆགས་བསྡད་འདུག་ད་ཁོང་གི་ལྟ་ཚུལ་ཡོངས་སུ་རྫོགས་པ་དེ་ང་འདྲ་བོ་ཅིག་ཡིན་ན་ཁས་ལེན་ཐུབ་ཀྱི་མེད་པ་ཡིན་ན་ལས་ཁོང་གི་ཁྱད་ཆོས་དང་ཡོན་ཏན་ཁྱད་པར་བ་ཅིག་དེ། ད་ཁོང་དང་ལྟ་ཚུལ་མ་མཐུན་པ་དང་ཁོང་ལ་སྐྱོན་བརྗོད་དང་། དེ་ནས་རྩོད་ལེན་གྱི་ཁོང་སེམས་ཆེན་པོ་ཡོད་བསྡད་མཁན་དེ་ཚོ་ལ་ཡིན་པ་ཡིན་ན་ལས་ཁོང་གིས་ཁོག་རྒྱ་ཡངས་པོ་དང་བཟོད་བསྲན་ཆེན་པོ་གི་ཐོག་ནས་དེ་ཚོ་གི་བསམ་ཚུལ་ཉན་བྱས་ནས་དེ་ཚོ་གི་བསམ་ཚུལ་དང་དྲི་བ་ལ་ལྷོད་པོ་གི་ཐོག་ནས་ཉན་འཇོག་དང་དེ་ནས་བགྲོ་གླེང་བྱེད་ཀྱི་ན་དེ་ཚོ་ལ་རིགས་ལམ་དང་རྒྱུ་མཚན་ལྡན་པའི་ཐོག་ནས་ལན་འདེབས་བྱེད་ཀྱི་ནས་ཁོ་རང་གི་ལྟ་ཚུལ་ད་གསལ་འདོན་ཐུབ་པའི་གི་ངག་རྩལ་དང་ཁོག་རྒྱ་དེ་ད་དངོས་གནས་ཁོ་རང་གི་ད་ཁྱད་ཆོས་དང་ཡོན་ཏན་ཁྱད་པར་བ་ཅིག་ཡིན་པ་དེ་ད་ཁོ་རང་གི་བརྙན་དེ་ཚོ་ང་ཚོ་གིས་བལྟས་པ་ཡིན་ན་ཧ་གོ་ཡག་གི་གནས་སྟངས་ཅིག་རེད་དེ་བཞག་ལྷག་པར་དུ་ད་ཁོང་ལ་ཅིག་ངན་སྨོད་དང་དམའ་འབེབས་ཧམ་བཤད་ཚད་ལས་བརྒལ་འཇོག་བྱས་བསྡད་མཁན་དེ་ཚོ་ཡིན་པ་ཡིན་ན་ལས་དེ་ཚོ་ལ་ཡང་ཁོང་གིས་དེ་ཚོའི་དྲི་བ་ལ་ངང་རྒྱུད་རིང་པོ་གི་ཐོག་ནས་ད་ཉན་འཇོག་བྱེད་བྱས་ནས་དེ་ཚོ་ལ་ལན་འདེབས་ཆ་ཚང་བ་བྱེད་བྱས་ནས་ཅིག་དོགས་པ་དང་རྩོད་གཞི་འདྲ་བོ་དེ་སེལ་ཐབས་གནང་བ་མ་གཏོགས། དེ་ནི་བགྲོ་གླེང་དང་དྲི་བར་ལན་འདེབས་ཀྱི་ནང་ལོགས་ལ་རྒྱལ་ཕམ་དང་འགྲན་རྩོད་ཙམ་གྱི་ངོ་བོ་ལ་ལན་རྐྱབ་འཇོག་བཟོ་གི་མེད་པ་དེ་ད་བརྙན་ནང་ལོགས་བལྟས་པ་ཡིན་ན་ཧ་གོ་ཐུབ་ཡ་ཅིག་རེད་བཞག་ད་དེ་འདྲ་བྱས་བྱས་ནས་ཁོང་གི་གཏམ་བཤད་དང་བགྲོ་གླེང་ཉན་པའི་སྐབས་ལ་ང་འདྲ་བོ་ཅིག་ཡིན་ན་ང་ཚོ་བོད་པའི་གི་དབུ་ཁྲིད་དང་ང་ཚོ་བོད་པའི་གཞོན་སྐྱེས་ཀྱི་ཁྲོད་ལ་ཡིན་པ་ཡིན་ན་ལས་ད་ཁོང་འདྲ་བོ་གི་ཅིག་ངག་རྩལ་དང་དེ་ནི་ཁོང་འདྲ་བོ་གི་ཁོག་རྒྱ་ཡངས་པོ་དེ་འདྲ་མང་ཙམ་བྱུང་རོགས་བྱས་ན་དེ་ནི་ང་ཚོ་གི་སྤྱི་ཚོགས་དེ་ཡང་ཅིག་མི་རིགས་ཀྱི་འགན་སེམས་དང་ཆབ་སྲིད་ཀྱི་གོ་རྟོགས་རྩ་དོན་རྩོད་ལེན་གྱི་སྙིང་སྟོབས་དེ་ཚོ་ད་དུས་ཚོད་ཐུང་ཐུང་ནང་ལོགས་ལ་ཡར་རྒྱས་ཡོང་ཡ་དང་སྤྱི་ཚོགས་འདི་འགྱུར་བ་ཆེན་པོ་ཅིག་ཡོང་ཐུབ་ཡ་གི་རེ་བ་འདུག་བསམ་ཡ་གི་ད་དེ་འདྲ་གི་ཅིག་བསམ་ཚུལ་ཅིག་རང་བཞིན་གྱིས་ཡོང་ཡ་རེད་བཞག་ད་སྤྱིར་བཏང་ཁོང་ལ་ད་ཅིག་རྗེས་འཇུག་པ་ས་ཡ་མང་པོ་དང་དེ་ནི་ཁོང་གི་གཏམ་བཤད་ལ་ཤུགས་རྐྱེན་ཧ་ཅང་གི་ཆེན་པོ་བྱུང་བ་དེ་ཡང་ཁོང་གི་ད་གོང་ལ་ཞུ་ཆོག་གི་ཡོན་ཏན་དང་ཁྱད་ཆོས་དེ་སོགས་ཀྱི་ཡིན་པ་དེ་ད་ཧ་ཅང་གི་གསལ་པོ་རེད། དེ་ནི་ཁོང་དེ་རིང་ད་གློ་བུར་དུ་ཚེ་སྲོག་ཤོར་བ་དེ་ཡང་ཁོང་འདས་གྲོངས་ཀྱི་ད་གློ་བུར་དུ་ད་གང་ལྟར་ཁོང་དེ་འདྲ་གི་ད་ཅིག་སྨྲ་བརྗོད་རང་དབང་དང་འབྲེལ་བའི་གི་ཨ་རིའི་གི་སྤྱི་ཚོགས་ཀྱི་ལྟ་གྲུབ་དང་བསམ་ཚུལ་དང་འབྲེལ་བའི་ཐོག་ནས་ད་གློ་བུར་དུ་སྐུ་སྲོག་ཤོར་བ་ཡིན་ན་ལས་ཁོང་གྲོངས་ཚར་བའི་གི་རྗེས་ལ་ད་ཨ་རིའི་རྒྱལ་ཡོངས་ནས་ད་ཁོང་ལ་ཐུབ་པའི་གི་ཅིག་ཕངས་སེམས་ཀྱི་གུས་འདུད་དང་མྱ་ངན་གྱི་གདུང་འབོད་དེ་ཧ་ཅང་གི་ཚད་མཐོན་པོ་དང་གཞི་རྒྱ་ཆེན་པོ། ད་དེ་རིང་ཁོང་གི་སྐུ་ཕུང་དུར་འཇུག་གི་མཛད་སྒོ་དེ་ད་ད་ལྟ་འགྲོ་བཞིན་པའི་སྐབས་ལ་ཡིན་པ་ཡིན་ན་ལས་ཨ་རིའི་གི་སྲིད་འཛིན་བགྲེས་གཞོན་གཉིས་གཙོས་པའི་གི་དེ་ནས་ཨ་རིའི་གི་ཆེས་མཐོའི་མི་སྣ་ཧ་ཅང་གི་མང་པོ་མཉམ་ཞུགས་བྱས་བྱས་ནས་ད་ཁོང་ལ་རྗེས་དྲན་གྱི་གཏམ་བཤད་བྱེད་ཡག་དེ་ནས་ཁྱོན་བསྡོམས་ནས་ད་དེ་རིང་ཁོང་རྗེས་དྲན་གྱི་མཛད་སྒོ་དེ་ལ་མི་འབུམ་ཕྲག་གཅིག་ལས་བརྒལ་བ་མཉམ་ཞུགས་བྱས་ཡོད་པའི་གི་ད་གནས་ཚུལ་སྤེལ་གྱི་འདུག་དེ་ནས་ཡུལ་དངོས་ལ་ཕར་བརྙན་ལམ་ནས་བལྟས་པ་ཡིན་ན་ལས་ཨ་རིའི་གི་ཨ་རི་ཛོ་ན་གི་ད་མངའ་སྡེ་གི་State Farm Stadium གི་རྩེད་ཐང་ཆེན་པོ་དེ་ད་མི་ཚོགས་ཀྱིས་ཡོངས་སུ་ཁེངས་བྱས་ནས། ད་ད་ལྟའི་ཆ་ལ་ཁོང་རྗེས་དྲན་གྱི་གཏམ་བཤད་དང་མྱ་ངན་གྱི་རོལ་དབྱངས་ཀྱི་ད་ཅིག་གླུ་གཞས་ཆེད་གཏོང་བྱེད་ཡག་གི་ད་ཁོང་རྗེས་དྲན་གུས་འདུད་ཀྱི་ད་ཕུང་པོ་དུར་འཇུག་གི་མཛད་རིམ་དེ་ད་ལྟ་འགྲོ་བཞིན་པའི་གི་གནས་སྟངས་རེད་བཞག་ད་དེ་རིང་ངས་ཅིག་ཁོང་ལྐོག་གསོད་གཏོང་བའི་གནད་དོན་དང་འབྲེལ་བྱས་ནས་ཅིག་བསམ་ཚུལ་ཅིག་ཞུ་ཡག་དེ་ཕྱོགས་གཅིག་ནས་ཁོང་གི་ཅིག་ད་ཡོན་ཏན་དེ་ཚོ་ངོ་སྤྲོད་བྱས་པ་དང་མཉམ་དུ་དེ་ནི་ང་ཚོ་བོད་པ་གི་སྤྱི་ཚོགས་ནང་ལོགས་ལ་ཡང་ཅིག་གོ་རྟོགས་ཅིག་དང་དཔེ་མིག་དཔེ་ལེན་ཡག་འདྲ་བོ་ཅིག་གི་ངོ་སྤྲོད་བྱེད་ཡག་གི་ཆེད་དུ་ད་ངས་དེ་རིང་སྐད་ཆ་འདི་ཅིག་ཞུ་སྙིང་བྲོ་སོང་། ང་ཚོ་གི་ད་དངོས་གནས་ཀྱི་སྨྲ་བརྗོད་རང་དབང་ཚད་ལོངས་པའི་གི་དམངས་གཙོ་ཚད་ལྡན་ དངོས་གནས་ཀྱི་ད་ལག་ལེན་བསྟར་ཡ་ཡིན་པ་ཡིན་ན། ང་ཚོ་གི་དབུ་ཁྲིད་ཚོ་ལ་ཡང་ད་ཁོང་ནང་བཞིན་གྱི་སྐྱོན་བརྗོད་དང་བསམ་ཚུལ་མ་མཐུན་པ་དེ་ཚོ་ཉན་ཕོད་ཡ་དང་ཉན་ཡ་གི་ཁོག་རྒྱ་ཡོད་དགོས་ཡ། བསམ་ཚུལ་མ་མཐུན་མཁན་དང་མཉམ་དུ་གུས་ཞབས་ལྡན་པའི་ཐོག་ནས་བགྲོ་གླེང་བཟོ་ཐུབ་ཡ་གི་ཁོག་རྒྱ་དེ་འདྲ་ཅིག་མ་མཐའ་ཡང་ཡོད་དགོས་ཡ་དེ་ད་ཧ་ལས་པའི་གི་གལ་ཆེན་པོ་རེད་བཞག་ང་ཚོ་ལ་ཁོང་ནང་བཞིན་གྱི་ཅིག་འགོ་ཁྲིད་ཁོག་རྒྱ་ཆེན་པོ་བློ་སྟོབས་ཆེན་པོ་དེ་འདྲ་ཡོད་དགོས་ཡ། ང་ཚོའི་སྤྱི་ཚོགས་ནང་ལོགས་ལ་དེ་འདྲའི་གི་གཞོན་སྐྱེས་མང་སུ་འཚར་ལོངས་བྱུང་དགོས་ཡ་དེ་ད་ང་ཚོ་གི་ཁ་ཚ་དགོས་གཏུགས་ཀྱི་དགོས་མཁོ་ཅིག་ཆགས་བསྡད་ཡོད་དུས། ང་ཚོའི་སྤྱི་ཚོགས་ཀྱི་ནང་ལོགས་ལ་ད་འདས་པའི་གི་ལོ་ཟླ་བ་གི་ང་ཚོའི་གི་གནས་ཚུལ་དེ་ཚོ་ལ་མར་ཕྱི་བལྟས་ལབ་པ་ཡིན་ན། ང་ཚོའི་སྤྱི་ཚོགས་ནང་ལོགས་ལ་དམངས་གཙོ་ཡིན་ལབ་བེ་ལབ་བེ་ལ་དམངས་གཙོ་ཡིན་ཟེར་བཞིན་དུ་བསམ་ཚུལ་མ་མཐུན་པ་ཉན་པའི་ཁོག་རྒྱ་དེ་ད་མཐོ་ས་འགོ་ཁྲིད་ནས་མར་གཞི་རིམ་མང་ཚོགས་ཀྱི་བར་ལ་ད་ཧ་ཅང་གི་ཚད་གཞི་སྐྱོ་བོ་ཅིག་རེད། མཐོ་ས་ལ་སྐྱོན་བརྗོད་དང་ལྟ་ཚུལ་མ་མཐུན་པ་བཤད་པའི་གི་སྐབས་ལ་དེ་ནི་མཐོ་ས་ནས་ག་རེ་ལབ་གི་ཡོད་རེད་ཟེར་ན། ད་ངས་ད་ལྟ་བར་དུ་བོད་ཀྱི་ཆེད་དུ་དཀའ་ལས་མང་པོ་བརྒྱབ་ཡིན་ཏེ། ད་མི་དེ་དང་དེ་འདྲ་བོ་གིས་ནི་ང་ལ་སྐྱོན་བརྗོད་བཟོ་ཡོང་གི་འདུག་དེ་ནི་ང་བློ་ཕམ་གི་འདུག་ཟེར་ཡ་གི་སྐད་ཆ་ཡོང་གི་ཡོད་རེད། ང་ཚོའི་དམངས་གཙོ་གི་དབུ་ཁྲིད་ཚོ་གི་ནང་ལོགས་ལ། དེ་ནི་དེ་དང་འབྲེལ་བྱས་ནས་ང་ཚོའི་འགོ་ཁྲིད་དང་གཞི་རིམ་མི་མང་གི་ནང་ལོགས་ལ་ཡིན་པ་ཡིན་ན་ལས། དེ་འདྲའི་གི་ཅིག་འགོ་ཁྲིད་དང་གཞུང་གི་ལྟ་བ་ལངས་ཕྱོགས་དང་ཆབ་སྲིད་འཛིན་ཕྱོགས་ལ་སྐྱོན་བརྗོད་དང་བསམ་ཚུལ་མ་མཐུན་པའི་བཤད་མཁན་དེ་ཚོ་ལ་དེ་ནི་བཀའ་དྲིན་བསམ་ཤེས་མེད་མཁན་རེད་ཟེར་ཡ་དང་། དད་པ་དམ་ཚིག་མེད་མཁན་རེད་ལ་སོགས་པ་གི་སྐད་ཆ་བཤད་བྱས་ནས། ད་བཀའ་དྲིན་མི་ཤེས་པ་དང་དད་པ་དམ་ཚིག་མེད་མཁན་རེད་ཟེར་ཡ་གི་ཞྭ་མོ་ཅིག་གཡོག་བྱས་ནས་མར་མགོ་གནོན་ཐབས་བཟོས་པའི་གི་ལོ་རྒྱུས་དེ་ད་ཅིག་ཀློག་པ་ཡིན་ན་ཀློག་ཡ་ཡོད་ཆོག་ཅིག་དང་། བལྟས་པ་ཡིན་ན་ལྟ་ཡ་ཡོད་པ་གསལ་པོ་ཡོད་བསྡད་པའི་གི་གནས་ཚུལ་ཅིག་རེད། ད་དུང་ང་ཚོའི་མཐོ་རིམ་འགོ་ཁྲིད་ཀྱི་ནང་ལོགས་ལ་བསམ་ཚུལ་མ་མཐུན་མཁན་དང་མཉམ་དུ་བགྲོ་གླེང་བཟོ་གི་མིན་ཟེར་ཡ་དང་། རྐུབ་བཀྱག་གཅིག་གི་འདུག་གྲལ་གཅིག་གི་ཐོག་ལ་མཉམ་དུ་བསྡད་ཀྱི་མིན་ཟེར་བའི་གི་ད་སྐྱོ་གར་དེ་ཚོ་ང་ཚོ་གི་དམངས་གཙོ་གི་གར་སྟེགས་ཐོག་ལ་བྱུང་ཡོད་པ། བྱུང་ཟིན་པ། དེ་ཚོ་ང་ཚོའི་མི་ཐོག་ལ་བྱུང་ཡོད་པའི་གི་གནས་ཚུལ་ཆགས་བསྡད་ཡོད་རེད། ཨ་རིའི་ན་གཞོན་ཁོང་གིས་བསམ་ཚུལ་མ་མཐུན་པ་ཚོ་དང་མཉམ་དུ་ཁོག་རྒྱ་ཡངས་པོ་དང་བཟོད་བསྲན་ཆེན་པོ་གི་དུས་ཚོད་རྒྱུན་རིང་པོ་བསམ་ཚུལ་མ་མཐུན་པའི་དེ་ཚོ་མཉམ་དུ་གཏོང་ནས་བགྲོ་གླེང་བྱེད་སྟངས་དེ་ཚོ་མཐོང་ཡོང་བའི་སྐབས་ལ། ང་ཚོའི་མཐོ་རིམ་འགོ་ཁྲིད་དང་ང་ཚོའི་སྤྱི་ཚོགས་ལ་ད་དུང་ཡང་དངོས་གནས་དམངས་གཙོ་གི་གནས་ཚད་དང་གོམས་གཤིས་དེ་ཧ་ལས་པའི་གི་དམའ་བོ་ཡིན་པ་གི་ཚོར་བ་དེ་ད་ལྷག་པར་དུ་ཤུགས་ཆེན་པོ་ཡོང་ཡག་གི་གནས་སྟངས་ཅིག་ཡོང་གི་འདུག་ང་འདྲ་བོ་ལ་ཡིན་ན། ད་རྣམ་པ་ཚོ་འདྲ་བོ་ཡིན་ན་ལས། ཆར་ལི་ཁྲབ་ཀྱི་ཅིག་བགྲོ་གླེང་དང་གཏམ་བཤད་ཀྱི་ལས་རིམ་དེ་ཚོ་ཡུ་ཊུབ་ལ་སོགས་པའི་གི་ད་དྲ་ལམ་ཁག་ལ་ཧ་ལས་པའི་གི་མང་པོ་ལྟ་ཡ་འདུག་དེ་ཚོ་བལྟས་པ་ཡིན་ན། དེ་ནི་ང་ཚོའི་སྤྱི་ཚོགས་ཀྱི་ནང་ལོགས་ལ་དགོས་མཁོ་ག་རེ་རེད་འདུག་སྟོང་ཆ་ག་རེ་འདུག་མ་འདང་བ་ག་རེ་རེད་འདུག་ད་དེ་ཚོ་གང་ལ་གང་འཚམ་མཐོང་ཡ་ཡོད་པའི་གི་གནས་སྟངས་ཅིག་རེད་བཞག་ང་རང་ལ་དེ་འདྲའི་གི་ཚོར་སྣང་བྱུང་བའི་ཆ་ནས། དེ་རིང་དེའི་ཚོར་སྣང་འདྲ་བོ་བྱུང་རྒྱུ་དེ་ཁ་ཐུག་ཅིག་བཤད་བཞག་པ་ཡིན་ན། ཅིག་སྤྱི་ཚོགས་ལ་གོ་རྟོགས་འདྲ་བོ་ཅིག་ཡོང་བའི་གི་ངོས་འཛིན་ཅིག་དང་རེ་བ་ཅིག་གི་ཐོག་ནས་ཞུ་གི་ཡོད། དེ་ནི་ཆར་ལི་ཁྲབ་ཁོ་རང་གི་བཟའ་ཟླ་གིས་བཤད་ཡ་ལ། ཆར་ལི་ཁྲབ་དེ་བགྲོ་གླེང་ལ་དགའ་མོས་ཆེན་པོ་ཡོད་པ། དེ་ནི་བགྲོ་གླེང་ལ་དགའ་མོས་ཆེན་པོ་དེ་འདྲ་ཡོད་དགོས་ཡ་དེ་ཁོ་རང་བདེན་དོན་ལ་དགའ་བོ་ཡོད་པའི་རྒྱུ་མཚན་གྱིས་རེད་ཟེར། ད་མོ་རང་གིས་སྡོམ་དེ་འདྲ་ཅིག་བརྒྱབ་བཞག་ད་ང་རང་ཚོ་བོད་ཀྱི་འཐབ་རྩོད་དེ་བདེན་པའི་འཐབ་རྩོད་ཡིན་ལབ་ཀྱི་ཡོད་དུས། བོད་ཀྱི་ན་གཞོན་ཚོ་གིས་ཆར་ལི་ཁྲབ་ལྟ་བུ་གི་བློ་སྟོབས་དང་དམངས་གཙོའི་གོམས་གཤིས་ལ་སློབ་སྦྱོང་བྱེད་བྱས་ནས་སྤྱི་ཚོགས་སྣེ་ཁྲིད་དགོས་ཡ་གི་རེ་སྐུལ་ཅིག་གི་ཆེད་དུ་དེ་རིང་ངས་ཁོང་ངོ་སྤྲོད་ཀྱི་སྐད་ཆ་འདི་ཞུ་གི་ཡོད། དེ་ནས་བོད་ཀྱི་ན་གཞོན་ཚོ་ལ་བོད་ཀྱི་མ་འོངས་དམངས་གཙོ་དང་རང་དབང་འཐབ་རྩོད་ཀྱི་གསར་བརྗེ་དེ་ག་འདྲ་བྱས་ནས་སྣེ་ཁྲིད་ཡ་ཡིན་པ། སྣེ་ཁྲིད་ཡ་གི་འཆར་གཞི་དང་འཆར་སྣང་ག་རེ་ཡོད་པ། དེ་འདྲའི་གི་མ་འོངས་པ་ད་བོད་ཀྱི་དམངས་གཙོ་ཡི་གོང་འཕེལ་གཏོང་ཡ་དང་། བོད་པའི་རང་དབང་འཐབ་རྩོད་འདི་གསར་བརྗེ་གི་ནུས་པ་དང་གསར་བརྗེ་གི་སྣེ་ཁྲིད་རང་བཞིན་ཅིག་ཏུ་སྣེ་ཁྲིད་ཡ་གི་འཆར་སྣང་དང་འཆར་གཞི་གྲ་སྒྲིག་དེ་ད་ལྟ་ནས་ཡོད་དགོས་ཡ། དེ་ཧ་ལས་པའི་གི་ད་གལ་ཆེན་པོ་ཆགས་བསྡད་ཀྱི་འདུག་ང་ཚོ་གི་དུས་ཚོད་དེ་རྫོགས་འགྲོ་གི་ཡོད་རེད། དུས་ཚོད་རྫོགས་འགྲོ་གི་ཡོད་རེད་ལབ་དུས། བོད་ནང་ལ་བོད་མི་རིགས་རིག་གཞུང་ཁོར་ཡུག་དང་བཅས་པ་རྩ་མེད་ལ་འགྲོ་བཞིན་པའི་གི་གནས་སྟངས། རྒྱ་ནག་གི་ད་ལྟའི་གཞུང་གིས་སྔར་ལས་ལྷག་སུ་ད་བོད་ཀྱི་རིག་གཞུང་ཁོར་ཡུག་ཡོངས་སུ་རྫོགས་པ་གང་ལྟར་རྩ་མེད་བཟོ་བའི་གི་གོམ་སྟབས་འདྲ་བོ་དེ་མགྱོགས་རུ་གཏོང་གི་ཡོད་པའི་གནས་སྟངས་ཅིག་རེད། བཙན་བྱོལ་ནང་ནས་ང་ཚོ་གི་མི་ཐོག་རྒན་པ་ད་སྔོན་མ་བོད་རང་བཙན་ཤོར་བྱས་ནས་ཚུར་སྐྱབས་བཅོལ་ལ་ཡོང་ཕེབས་བྱས་ནས། དེ་ནས་ཅིག་སོ་སོའི་རྒྱལ་ཁབ་སླར་གསོ་བྱེད་བྱས་ནས། སོ་སོའི་དབུ་ཁྲིད་དང་གཞུང་། སོ་སོའི་ལུང་པ་ལ་ཕར་གདན་འདྲེན་ཞུ་གི་ཡིན་ལབ་མཁན་གྱི་མི་ཐོག་གོང་མ་ད་མང་ཆེ་བ་གཅིག་རྗེས་གཅིག་ལ་གྲོངས་བྱས་ནས། ད་མ་ལྷག་པ་གི་གནས་སྟངས་ཅིག་ཆགས་ཡོང་གི་ཡོད་རེད། ཁོང་ཚོ་གིས་སོ་སོའི་གཞུང་དང་དབུ་ཁྲིད་ཁོང་ཚོ་གི་སྐབས་ལ་རང་ས་རང་ཡུལ་ལ་གདན་འདྲེན་ཞུ་ཡག་གི་གནས་སྟངས་མ་བྱུང་བ་མ་ཟད། ད་ཁོ་རང་ཚོ་ཡང་མཐའ་མ་མིའི་ལུང་པ་ལ་རྒས། མིའི་ལུང་པ་ལ་གྲོངས་བྱས་ནས། ད་ མཐའ་མ་དེ་སོ་སོའི་སྐུ་ཕུང་དེ་ཡང་མིའི་ལུང་པ་ལ་མེ་སྲེག་གཏོང་དགོས་པ་གི་ད་དེ་འདྲ་གི་གནས་སྟངས་དེ་ཚོ་ཧ་ཅང་གི་ཛ་དྲག་པོ་དང་སེམས་ཕམ་པོ་ཡིན་པ་དེ་ང་ཚོ་བོད་ཀྱི་ན་གཞོན་ཚོ་གིས་ཚོར་ཐུབ་དགོས་ཡ་དེ་ཧ་ལས་པའི་གི་གལ་ཆེན་པོ་རེད་བཞག་དེ་ཚོར་བ་ཡིན་ན་དེ་འདྲ་གི་ཚོར་སྣང་ཅིག་དང་འདུ་ཤེས་ཅིག་ཡོད་པ་ཡིན་ན། ང་ཚོ་བོད་པ་ལ་དུས་ཚོད་མི་འདུག་དུས་ཚོད་རྫོགས་འགྲོ་གི་འདུག་ལབ་ཡག་གི་གནས་སྟངས་དེ་ར་འཕྲོད་ཐུབ་ཡག་ཅིག་དང་དེ་ར་འཕྲོད་པ་ཡིན་ན་སྤྱི་ཚོགས་ཀྱི་ནང་ལོགས་ལ་འགན་ཅིག་ལེན་ཡག་དང་འགན་ལེན་སྟངས་དེ་ཡང་དུས་ཚོད་སྐྱེལ་བ་ཙམ་མ་ཡིན་པ་ཁོང་ནང་བཞིན་དངོས་གནས་གསར་བརྗེ་རང་བཞིན། དེ་ནས་ཅིག་ག་རེ་ལབ་དགོས་རེད། རྟོགས་སད་རང་བཞིན་གྱི་ཐོག་ནས་ད་འཐབ་རྩོད་འདི་གོམ་སྟབས་མྱུར་པོ་ཅིག་གི་ཐོག་ནས་འགྱུར་བ་གཏོང་ཐུབ་དགོས་ཡ་དང་སྣེ་ཁྲིད་ཐུབ་དགོས་ཡ་གི་འདུ་ཤེས་ཅིག་དང་དེ་འདྲ་གི་འདུ་ཤེས་དང་སྙིང་སྟོབས་ལྡན་པའི་གི་གཞོན་སྐྱེས་མང་སུ་ཡོང་ཡ་ཅིག་གི་ཆེད་དུ། དེ་ནས་ངས་དེ་རིང་གི་ད་སྐད་ཆ་འདི་ཡི་ཐོག་ལ་བསམ་ཚུལ་ཅིག་ཞུ་གི་ཡོད། སྤྱིར་བཏང་ད་དེང་དུས་ཨ་རིའི་གི་རྒྱལ་ཁབ་འདི་སྔོན་མ་དབྱིན་ཇི་གི་བཙན་འཛུལ་གི་འོག་ནས་1776་གི་ད་སྤྱི་ཟླ་7་པའི་ཚེས་པ་4་གི་ཉིན་མོ་ལ། ང་ཚོས་4th July་ལབ་ཡ་དེའི་ཉིན་མོ་དེ་ལ་ད་གང་ལྟར་ཨ་རིའི་གི་Declaration of Independence་གི་ཉིན་མོ་ལབ་གི་ཡོད་རེད། ཨ་རིའི་རང་བཙན་བསྒྲགས་གཏམ་སྤེལ་བའི་ཉིན་མོ། ད་དེ་ནས་མར་བརྩིས་པ་ཡིན་ན། ཨ་རིའི་གི་རྒྱལ་ཁབ་འདི་གི་རང་བཙན་གི་ལོ་རྒྱུས་འདྲ་བོ་དེ་ལོ་ངོ་249་གི་ལོ་རྒྱུས་མ་གཏོགས་མེད་པའི་གི་ཨ་རི་འདི་རྒྱལ་ཁབ་ལོ་ན་ཆུང་ཆུང་ཅིག་ཆགས་བསྡད་ཀྱི་ཡོད་རེད། ཡིན་ན་ལས་འཛམ་གླིང་གི་དེང་དུས་རྒྱལ་ཁབ་ཀྱི་རིག་གཞུང་དང་དཔལ་ཡོན་མང་པོ་གི་འབྱུང་ཁུངས་འདྲ་བོ་དེ་ཨ་རི་ཆགས་བསྡད་ཡོད་རེད། ཨ་རིའི་རྒྱལ་ཁབ་འདི་ལོ་ཉུང་ཉུང་མ་གཏོགས་ཀྱི་ལོ་རྒྱུས་མེད་པ་ཡིན་ན་ལས་དེང་དུས་འཛམ་བུ་གླིང་གི་རྒྱལ་ཁབ་ཀྱི་རིག་གཞུང་དང་དཔལ་ཡོན་མང་པོ་ཅིག་གི་འབྱུང་ཁུངས་དེ་ཨ་རི་གི་རང་བཙན་བསྒྲགས་གཏམ་ནས་མཚོན་པའི་གི་འཛམ་བུ་གླིང་གི་དེང་དུས་ཀྱི་རིག་གཞུང་དང་དཔལ་ཡོན་གྱི་ད་འབྱུང་ཁུངས་མང་པོ་ཅིག་ཨ་རིའི་གི་རྒྱལ་ཁབ་འདི་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པའི་ཆ་ནས་ཨ་རི་ལ་དེང་དུས་ཀྱི་སྟོབས་ལྡན་རྒྱལ་ཁབ་ཅིག་གི་རིག་གཞུང་གོམས་སྲོལ་དང་དེ་ནས་ལོ་རྒྱུས་དང་ལྟ་གྲུབ་ཀྱི་རང་བཞིན་དེ་ཁ་གསལ་པོ་ཡོད་བསྡད་པའི་གི་གནད་དོན་ཅིག་རེད། ཁོ་དུས་ཚོད་ཐུང་ཐུང་མ་གཏོགས་མེད་པ་ཡིན་ན་ལས་དུས་ཚོད་ཐུང་པོ་ཐུང་ཐུང་དེའི་ནང་ལོགས་ལ་དེང་དུས་ལ་དཔག་པའི་དེང་དུས་ཀྱི་སྲོལ་རྒྱུན་གྱི་རིག་གཞུང་རྒྱབ་ལྗོངས་ལྟ་གྲུབ་ཡོད་བསྡད་པའི་གི་རྒྱལ་ཁབ་ཅིག་ཆགས་བསྡད་ཡོད་རེད། དེ་ཡང་གཅིག་ཁྲིམས་ལུགས་དང་མི་ཆོས་དད་མོས་རང་དབང་རྨང་གཞི་བྱས་པའི་གི་ཐོག་ནས་རིག་གཞུང་གོམས་སྲོལ་ཡོད་བསྡད་པའི་གི་རྒྱལ་ཁབ་ཅིག་ཆགས་བསྡད་ཡོད། རྒྱལ་ཁབ་འདི་གི་རིག་གཞུང་སྲུང་སྐྱོབ་ཀྱི་ཤུགས་རྐྱེན་དང་སྟོབས་ཤུགས་ཆེ་ཤོས་དེ་ད་ཨ་རི་གི་རྙིང་ཞེན་ཤོག་ཁག་དེ་ཆགས་བསྡད་ཡོད་རེད། ཆར་ལི་ཁྲག་དེ་ཨ་རི་གི་ཁྲིམས་ལུགས་དང་དད་མོས་མི་ཆོས་དང་རང་དབང་རྨང་གཞི་བྱས་པའི་གི་ཨ་རིའི་རིག་གཞུང་དེ་ད་སྲུང་སྐྱོབ་ལབ་གི་ཡོད་ན་འདྲ་བསྐྱར་དར་བཟོ་ཡ་ལ་ད་གང་ལྟར་གསར་བརྗེ་གི་འགུལ་ཤུགས་སློང་མཁན་གྱི་ད་ན་གཞོན་འབུར་དུ་ཐོན་པ་ཅིག་ཆགས་ཡོད་པའི་རྒྱུ་མཚན་གྱིས་ད་དེ་རིང་ཁོང་གི་སྲོག་ཤོར་བ་དེ་ཡང་ཨ་རིའི་རིག་གཞུང་བསྐྱར་དར་གྱི་ཆེད་དུ་དང་ཨ་རིའི་གི་རིན་ཐང་ལྟ་བ་བསྐྱར་དར་གྱི་གསར་བརྗེ་གི་དོན་དུ་ད་ཁོང་སྐུ་སྲོག་ཤོར་བ་རེད་ལབ་པ་ཡིན་ན་མ་འགྲིག་པ་མེད་པའི་གི་ད་གནད་དོན་ཅིག་ཆགས་བསྡད་ཡོད་རེད། དེ་ལབ་དགོས་ཀྱི་རྒྱུ་མཚན་དེ་ག་རེ་ཅིག་རེད་ལབ་དང་། ཨ་རིའི་ནང་ལོགས་ལ་བར་སྐབས་ཅིག་ནས་དཀའ་ངལ་ཅིག་གཏིང་ཟབ་ས་ལ་ཁྱབ་འགྲོ་གི་ཡོད་པའི་གནད་དོན་དེ་ག་རེ་རེད་ལབ་ན། གུ་ཡངས་དམངས་གཙོ་དང་སྒེར་གྱི་རང་དབང་ལབ་ཡག་གི་ཚད་གཞི་དེ་མཐའ་མེད་པ་ལ་འབྲེལ་བའམ་ཡང་མིན་ན་འོས་ཤོག་གི་ཆེད་དུ་ཚོགས་པ་བྱེ་བྲག་པ་གིས་དེ་བེད་སྤྱོད་ལོག་པ་ལ་གཏོང་བྱས་ནས། ཨ་རིའི་གི་སྲོལ་རྒྱུན་གྱི་ལྟ་གྲུབ་དང་རྒྱལ་ཞེན་ལ་ཉམས་རྒུད་ཤུགས་ཆེན་པོ་འགྲོ་གི་ཡོད་པའི་གི་དཀའ་ངལ་དེ་ནི་གོ་རྟོགས་བཅས་ཀྱི་ལམ་ནོར་ལྡོག་ཤེས་ཀྱི་གསར་བརྗེ་ཅིག་ཡོང་ཡག་གི་ཆེད་ལ། དེ་ནི་ཨ་རིའི་གི་སྲོལ་རྒྱུན་གྱི་ལྟ་གྲུབ་དེ་ཚོ་བསྐྱར་དར་ཡོང་ཡག་གི་ཆེད་དུ། ད་ཆར་ལི་ཁྲེག་གིས་Turning Point US་ལབ་ཡག་གི་ཚོགས་པ་དང་ལས་འགུལ་དེ་སྤེལ་འགོ་བཙུགས་པའི་གི་ད་གནད་དོན་འདྲ་བོ་ཅིག་མཐོང་ཡག་ཡོད་རེད། དེ་ནི་ད་ལྟའི་སྲིད་འཛིན་ཀྲོམ་གྱིས་ཨ་རིའི་བསྐྱར་དར་ལབ་ཡག་གི་འབོད་ཚིག་དེ་གི་ཆ་ཤས་གཙོ་བོ་གཅིག་ཀྱང་ད་ཨ་རིའི་གི་ཕལ་ཆེར་སྲོལ་རྒྱུན་གྱི་ལྟ་བ་དེ་བསྐྱར་དར་བཟོ་ཡག་གི་ཆེད་དུ་ཡིན་པ་འདྲ་བོ་གི་ད་སྣང་ཚུལ་ཅིག་ཏན་ཏན་ཡོད་རེད། དེ་ཡོད་དགོས་ཀྱི་རྒྱུ་མཚན་དེ་ག་རེ་བྱས་ནས་རེད་ལབ་ན། ད་དེའི་རྒྱབ་ལྗོངས་ཀྱི་གནས་ཚུལ་འདྲ་བོ་དེ་ད་ཁ་གསལ་ཤོས་བཟོ་མཁན་དེ་དེ་རིང་སྐུ་སྲོག་ཤོར་མཁན་གྱི་ད་ན་གཞོན་ཆར་ལི་ཁྲེག་ཆགས་ཡོད་རེད། ཁོ་རང་གི་གཏམ་བཤད་དང་དྲི་བ་ལ་ལན་འདེབས་བྱེད་པའི་གི་གནད་དོན་དེ་ཚོ་ལ་བལྟས་པའི་སྐབས་ལ། དེ་ནི་ཁོ་རང་གི་ཤུགས་རྒྱག་ས་གཙོ་བོ་དེ་ཨ་རིའི་གི་སྲོལ་རྒྱུན་གྱི་ལྟ་གྲུབ་དང་དད་མོས་དང་བཟང་སྤྱོད། དེ་ནི་དེ་ཚོ་གང་ལྟར་བསྐྱར་དར་བྱེད་ཡག་དང་དེ་ཚོ་སྲུང་སྐྱོབ་བྱེད་ཡག་གི་ད་འབད་བརྩོན་དེ་ཤུགས་ཆེན་པོ་གནང་གི་ཡོད་པ་དེ་ད་གསལ་པོ་མཐོང་ཡ་ཡོད་རེད། དེ་འདྲ་ཡིན་པའི་ཆ་ནས་དེ་རིང་ཨ་རིའི་གི་ན་གཞོན་སློབ་གསོ་བ་གྲགས་ཅན་ཆར་ལི་ཁྲེག་གི་ད་ཚེ་སྲོག་ཤོར་བ་དེ་ཨ་རིའི་གི་རང་དབང་དམངས་གཙོ་དང་འབྲེལ་བའི་གི་སྨྲ་བརྗོད་རང་དབང་གི་དོན་དུ་ཚེ་སྲོག་ཤོར་བ་ཅིག་ཆགས་བསྡད་ཡོད་རེད། རང་དབང་དམངས་གཙོ་དང་འབྲེལ་བའི་སྨྲ་བརྗོད་རང་དབང་གི་དོན་ལ་ཚེ་སྲོག་ཤོར་རེད་ལབ་དུས་ཡིན་གཅིག་མིན་གཉིས་སྨྲ་བརྗོད་རང་དབང་དགོས་ཡག་གི་དགོས་འདུན་ཅིག་གི་ཆེད་དུ་ཨ་ནི་ཚེ་སྲོག་ཤོར་དགོས་ཡག་གི་གནད་དོན་མ་ཡིན་པ། སྨྲ་བརྗོད་རང་དབང་གི་ཆེད་དུ་ཚེ་སྲོག་ཤོར་ལབ་དུས། མི་མང་པོ་ཅིག་སྨྲ་བརྗོད་རང་དབང་བེད་སྤྱོད་གཏོང་བའི་གི་བརྒྱུད་རིམ་ནས་སྲོག་ཤོར་གི་ཡོད་པ་གི་ གནད་དོན་དང་ལོ་རྒྱུས་ཅིག་མཐོང་ཡ་ཡོད་རེད། དེའི་ཆེད་དུ་བློས་གཏོང་བྱས་པའི་གི་གྲངས་འབོར་དང་རིན་ཐང་དེ་ད་ཧ་ཅང་གི་ཚད་གཞི་མཐོན་པོ་རེད། འགྲོ་བ་མིའི་གི་ལོ་རྒྱུས་ཀྱི་ནང་ལོགས། སྤྱིར་བཏང་ནས་ང་ཚོ་རང་དབང་གི་དཔལ་ཡོན་དང་། དེ་ཡང་སྨྲ་བརྗོད་རང་དབང་གི་དཔལ་ཡོན་དེ་འགྲོ་བ་མི་གི་དཔལ་ཡོན་དར་བའི་གི་འཕེལ་རིམ་གྱི་ནང་ལོགས་ལ། ད་དཔལ་ཡོན་གྱི་མཐོ་ཚད་ལ་སླེབས་པའི་སྐབས་ཀྱི་ཤེས་རིག་རྩ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། བོད་ཀྱི་ལོ་རྒྱུས་ཀྱི་ནང་ལོགས་ལ་ང་ཚོ་གི་རང་དབང་དམངས་གཙོ་དང་ཡང་མིན་ན་སྨྲ་བརྗོད་རང་དབང་དང་འབྲེལ་བའི་གི་རྩོད་གླེང་དང་བློས་གཏོང་གི་རིམ་པ་དེ་ད་རྩ་བ་ནས་མ་བྱུང་བ་མ་རེད་དེ། ཕྱོགས་མང་པོ་ནས་ད་ད་ལྟ་ཨ་རིའི་གི་རང་དབང་དམངས་གཙོ་གི་འཕེལ་རིམ་ལ་བལྟས་པ་ཡིན་ན། ཨ་ནི་ང་ཚོ་གི་ཅིག་སྨྲ་བརྗོད་རང་དབང་དང་འབྲེལ་བའི་རྩོད་གླེང་དང་བློས་གཏོང་གི་རིམ་པ་དེ་ད་དུང་ཡང་ཚད་དམའ་བོ་ཅིག་ལ་བསྡད་ཡོད་པ། གཞུང་ལུགས་དང་རིགས་ལམ་ལྡན་པའི་གི་རང་དབང་དམངས་གཙོ་གི་རྩོད་གླེང་དེ་ཧ་ལམ་ང་ཚོའི་སྤྱི་ཚོགས་དང་ལོ་རྒྱུས་ནང་ལ་ད་དུང་ཡང་གཞི་ནས་འགོ་བཙུགས་ཀྱི་ཡིན་པའི་གི་གནད་དོན་ཅིག་ད་ཨ་རི་ལྟ་བུ་གི་རང་དབང་དམངས་གཙོ་གི་འཕེལ་རིམ་དང་རྩོད་གླེང་ལ་བལྟས་པ་ཡིན་ན། ད་བསྡུར་ཚད་དེ་འདྲ་ཅིག་གི་ཐོག་ནས་ང་ཚོ་བལྟས་པ་ཡིན་ན། ང་ཚོ་གི་རང་དབང་དམངས་གཙོ་གི་སྨྲ་བརྗོད་རང་དབང་དང་འབྲེལ་བའི་གི་གཞུང་ལུགས་དང་རིགས་ལམ་ལྡན་པའི་གི་རང་དབང་དམངས་གཙོའི་རྩོད་གླེང་དེ་ད་དུང་ཡང་འགོ་བཙུགས་ཀྱི་ཡིན་པའི་གི་གནད་དོན་ཅིག་ནང་ལོགས་ལ་བསྡད་ཡོད་རེད་ད། དེ་ང་རང་གི་བསམ་ཚུལ་ཅིག་ཡིན། བསམ་ཚུལ་ཙམ་མ་ཡིན་པ་ད་དེ་ལོ་རྒྱུས་ཀྱི་ཐོག་ནས་ར་འཕྲོད་ཡ་ཡོད་བསྡད་པའི་གི་གནད་དོན་ཅིག་ཆགས་ཀྱི་ཡོད་རེད། ད་ང་ཚོ་གི་རང་དབང་དམངས་གཙོ་གི་རྩོད་གླེང་འདྲ་བོ་དེ་ཧ་ལམ་འགོ་བཙུགས་མེད་པའི་གི་གནད་དོན་དེ་ང་ཚོ་སྲོལ་རྒྱུན་འདྲ་བོ་ཅིག་གི་ལྟ་སྟངས་ཀྱི་ཐོག་ནས་བཤད་པ་ཡིན་ན། ད་དེ་འདྲ་གི་རྩོད་གླེང་ཅིག་བོད་པའི་སྤྱི་ཚོགས་ནང་ལོགས་ལ་རྩོད་གླེང་རྣོན་པོ་དེ་འདྲ་ཅིག་ཡོང་མ་དགོས་ཡ་དེ་རྒྱལ་བ་རིན་པོ་ཆེ་གི་དབུ་ཁྲིད་ཀྱི་བཀའ་དྲིན་རེད་ཟེར་ཆོག་གི་རེད། དེ་འདྲ་ཟེར་གི་ཡོད་རེད། ཡིན་ན་ལས་འཛམ་གླིང་སྤྱི་གི་རང་དབང་དམངས་གཙོ་གི་ཚད་རིམ་གྱི་ཐོག་ནས་གཞུང་ལུགས་དང་རིགས་ལམ་ལྡན་པའི་གི་རྩོད་གླེང་རྣོ་ངར་ཅན་ཅིག་མ་བྱུང་བ་དེ། བོད་ཀྱི་མདུན་ལམ་བཟང་ཕྱོགས་ལ་འགྱུར་བ་ཡོང་བ་གི་གོ་རིམ་དེ་མར་དལ་དུ་སོང་བ་ཅིག་རེད་མ་གཏོགས། དེ་ཅིག་ལེགས་ཆ་ཅིག་མ་ཡིན་པ་དེ་ད་ཧ་ཅང་གསལ་པོ་རེད། ང་ཚོས་ལོ་རྒྱུས་དང་དངོས་ཡོད་གནས་ཚུལ་ཁས་ལེན་བྱས་པ་ཡིན་ན། བོད་མིའི་གི་སྤྱི་ཚོགས་དང་བོད་པ་མི་སྒེར་རེ་རེ་ལ་ང་ཚོ་དམངས་གཙོའི་གོ་རྟོགས་དང་སྤྱི་སེམས་འདྲ་བོ་དེ་ཁ་གསལ་པོ་མེད་བསྡད་པའི་གི་གནད་དོན་ཐུག་ས་དེ་ཡང་ད་གོང་གི་གནད་དོན་དེ་ཚོ་ལ་ཐུག་བསྡད་ཀྱི་ཡོད་རེད། ང་ཚོ་ལ་རྒྱལ་བ་རིན་པོ་ཆེ་གི་བཀའ་དྲིན་གྱི་འོག་ནས་དེ་འདྲ་གི་རྩོད་གླེང་ལྡན་པའི་གི་དམངས་གཙོ་གི་གོ་རྟོགས་ཅིག་དགོས་ཡ་མེད་པའི་གི་འདུ་ཤེས་ཅིག་དེ་འདྲ་གི་བློས་གཏོང་ཅིག་དགོས་ཀྱི་མེད་པའི་གི་ངོས་འཛིན་ནོར་བ་ཅིག་གི་འོག་ལ། ད་ང་ཚོ་གི་དམངས་གཙོ་དེ་རྩ་ཆེན་པོ་མི་བརྩི་ལབ་དགོས་ན་འདྲ། རྩ་ཆེན་པོ་བརྩི་མི་ཤེས་ལབ་དགོས་ཀྱི་ཡོད་ན་འདྲ། གང་ལྟར་དེ་འདྲ་གི་གོ་རྟོགས་ཚད་དམའ་བོ་ཅིག་གི་ནང་ལོགས་ལ་བསྡད་ཡོད་པ་དེ་ད་ཧ་ལས་པའི་གི་ད་གསལ་པོ་མཐོང་ཡ་ཡོད་བསྡད་པའི་གནད་དོན་རེད། རྒྱབ་ལྗོངས་དང་བརྒྱུད་རིམ་དེ་འདྲ་ཅིག་གི་འོག་ནས་ད་གཞུང་ལུགས་དང་རིགས་ལམ་ལྡན་པའི་གི་རྣོ་ངར་ཅན་གྱི་རང་དབང་དམངས་གཙོ་གི་རྩོད་གླེང་དེ་འདྲ་ཅིག་བོད་མིའི་ནང་ལ་ད་ལྟ་བར་དུ་སུ་གང་གིས་ཡང་ད་མགོ་སློང་ཕོད་ཡོད་མ་རེད་ལབ་པ་ཡིན་ན་ལས་ལབ་ཆོག་ཡ་གི་གནད་དོན་ཅིག་ཆགས་བསྡད་ཡོད་རེད། མགོ་སློང་མི་ཕོད་ཡ་དེ་ཡང་མགོ་སློང་ས་མེད་པ་གི་གནད་དོན་ཅིག་གི་ནང་ལོགས་ལ་བསྡད་ཡོད་རེད། རྒྱུ་མཚན་ག་རེ་ཅིག་རེད་ལབ་ན། ཆོས་སྲིད་ཀྱི་ལམ་ལུགས་དང་ཡང་མིན་ན་ཆོས་སྲིད་ཟུང་འབྲེལ། ཆོས་སྲིད་ཀྱི་འགན་འཁྲི་མཉམ་དུ་སྤྲད་རེས་གཏོང་བྱས་ནས། རྨོངས་དད་ལབ་ཡ་དེ་ང་ཚོ་གི་ཨ་འཐས་སུ་འཛིན་པའི་སྤྱི་ཚོགས་ཀྱི་ནང་ལོགས་ལ། རྒྱལ་ཞེན་དེ་འོ་མ་ནང་བཞིན་གྱི་ལྷད་མེད་པའི་དཀར་པོ་ཅིག་ཡིན་པ་ཡིན་ན་ལས། རྨོངས་དད་ལ་ཁ་གཏད་བཅག་ཡོང་ས་ཅིག་དང་ཁ་གཏད་བཅག་ཕོད་མཁན་ཅིག་མེད་པའི་རྒྱུ་མཚན་གྱིས། ཨ་ནི་ང་ཚོ་གི་དམངས་གཙོ་དེ་རྣོ་ངར་ལྡན་པའི་གི་བགྲོ་གླེང་ཅིག་དང་། རིགས་ལམ་དང་གཞུང་ལུགས་ལྡན་པའི་གི་འཕེལ་རིམ་ཅིག་གི་ཐོག་ལ་གོམ་པ་རྒྱབ་ཐུབ་ཀྱི་མེད་པའི་གི་གནད་དོན་དེ་ད་ང་ཚོའི་ལོ་རྒྱུས་ཀྱི་ནང་ལོགས་ནས་ར་འཕྲོད་ཡ་ཡོད་བསྡད་པའི་གི་གནད་དོན་ཅིག་རེད། དཔེ་ཆ་བཞག་པ་ཡིན་ན་བོད་རང་བཙན་རྩོད་དགོས་ཡ་གི་བསམ་ཚུལ་ཅུང་ཟད་ཅིག་ང་ཚོ་གི་ཁ་གསལ་བོ་གཏོང་བ་ཡིན་ན། དེ་འདྲའི་གི་རང་བཙན་རྩོད་དགོས་ཡ་གི་བསམ་ཚུལ་ཁ་གསལ་པོ་འདོན་མཁན་དེ་ཚོ་གི་ཁ་དང་མགྲིན་པ་བཀག་ཡ་གི་ཆེད་དུ་2011 13་གཡས་གཡོན་ནས་གང་ལྟར་རྒྱལ་བ་རིན་པོ་ཆེ་གི་མཚན་དེ་བེད་སྤྱོད་ལོག་པ་བཏང་ནས། མི་སྣ་བྱེ་བྲག་པ་ནག་པོ་བཟོ་ཡ། ཚོགས་པ་བྱེ་བྲག་པ་གི་ལངས་ཕྱོགས་ལ་འགྱུར་བ་གཏོང་ཡ་ཡིན་ཆོག་བྱུང་བ་རེད། དེ་བྱུང་བའི་སྐབས་ལ་མི་སྣ་བྱེ་བྲག་པ་གིས་རྒྱལ་ཁབ་ཀྱི་འཐབ་རྩོད་ཀྱི་ཆེད་དུ་དེའི་སྔོན་ལ་བློས་གཏོང་བྱས་པའི་གི་བྱས་རྗེས་དེ་ཚོ་དང་བློས་གཏོང་བྱས་པའི་གི་རིན་ཐང་། ཚོགས་པ་བྱེ་བྲག་པ་གི་ལངས་ཕྱོགས་དེ་ཚོ་སྲུང་སྐྱོབ་བཟོ་མཁན་བྱུང་ཡོད་མ་རེད། དེའི་བརྒྱུད་རིམ་ནས་སྤྱི་ཚོགས་ནང་ལོགས་ལ་བདེན་དོན་ལ་བརྩི་བཀུར་གྱི་ཐོག་ནས་རང་དབང་དམངས་གཙོ་ཚད་ལྡན་གྱི་རིགས་ལམ་གྱི་ཐོག་ནས་རྩ་དོན་འཐབ་རྩོད། རང་དབང་དམངས་གཙོ་གི་ལག་ལེན་དེ་སྲུང་སྐྱོབ་བྱེད་ཐུབ་ཡོད་མ་རེད། ང་ཚོ་གི་སྤྱི་ཚོགས་ལ་རང་དབང་དམངས་གཙོ་དང་འབྲེལ་བའི་དཀའ་ངལ་མི་བྱེ་བྲག་པ་ཚོགས་པ་བྱེ་བྲག་པ་ལ་འཕྲད་ཡོང་བའི་སྐབས་ལ། དེའི་དཀའ་ངལ་དེ་ལ་གདོང་ལེན་བྱེད་མཁན་གྱི་སྤྱི་ཚོགས་ཅིག་དང་མི་བྱེ་བྲག་པ་ཅིག་དང་སྡེ་ཁག་བྱེ་བྲག་པ་ཅིག་མཐོང་ཐུབ་ཡོད་མ་རེད། ལྷག་པར་དུ་བཙན་བྱོལ་བོད་མིའི་དམངས་གཙོ་གི་ད་སྡིངས་ཆ་མཐོ་ཤོས་གྲོས་ཚོགས་ར་བ་ནས་ཡང་གནས་ཚུལ་དེ་ཚོ་དེ་འདྲ་གི་གནད་འགག་ཐུག་ཡོང་བའི་སྐབས་ལ་2012 13་ལ་བོད་ཀྱི་དམངས་གཙོ་སྲུང་སྐྱོབ་བྱེད་ཐུབ་ཡོད་མ་རེད། རང་བཙན་གྱི་བདེན་པའི་འབོད་སྒྲ་ཡང་སྲུང་སྐྱོབ་བྱེད་ཐུབ་ཡོད་མ་རེད། དེ་འདྲ་བྱེད་ཐུབ་མེད་པའི་རྒྱུ་མཚན་གྱིས་མི་སྣ་བྱེ་བྲག་པ་གིས་རྒྱལ་ཁབ་ཀྱི་འཐབ་རྩོད་ཀྱི་ཆེད་དུ་བློས་གཏོང་བྱེད་བཞིན་པ་དེ་ཚོ་ནག་སུབ་གཏོང་ཡ། ཟུར་འབུད་བྱེད་ཡ། ཨ་ནི་རང་དབང་རང་བཙན་གྱི་ལོ་རྒྱུས་དང་། དེ་ནི་ལྟ་གྲུབ་ཡོད་པའི་གི་ཚོགས་པ་བྱེ་བྲག་པ་རེ་རེ་བཞིན་དུ་དེ་ནི་རང་དབང་རང་བཙན་གྱི་ལངས་ཕྱོགས་ནས་དབུ་མའི་ལམ་གྱི་ལངས་ཕྱོགས་ལ་འགྱུར་བ་གཏོང་ཡག་གི་གནད་དོན་དེ་ཚོ་བྱུང་ཡོད་རེད། དེ་ཚོ་ང་ཚོ་བཙན་བྱོལ་གཞུང་མང་གི་ལོ་རྒྱུས་དང་དེ་ཡང་ལོ་ཟླ་ཚེས་གྲངས་ཀྱི་ཐོག་ནས་ཁུངས་སྐྱེལ་ཡ་ཡོད་པ་གི་བཙན་བྱོལ་གཞུང་མང་གི་ལོ་རྒྱུས་ཆགས་བསྡད་ཀྱི་ཡོད་རེད་མ་གཏོགས་དེ་རྟོག་བཟོ་བྱེད་ཡ་དང་ལུང་འདྲེན་རྒྱག་ཡ་གི་གནས་ཚུལ་ཅིག་ཆགས་ཡོད་མ་རེད། དེ་ཚོ་དངོས་བྱུང་གི་ལོ་རྒྱུས་དང་དེ་ཡང་ང་ཚོའི་སྤྱི་ཚོགས་དང་ང་ཚོའི་མི་ཐོག་ལ་བྱུང་བའི་གི་བཙན་བྱོལ་བོད་མིའི་ལོ་རྒྱུས་ནང་ལོགས་ལ་བསུབ་ཐབས་མེད་པའི་གི་བཙན་བྱོལ་བོད་མིའི་ལོ་རྒྱུས་ཀྱི་ལེ་ཚན་ཆེ་གྲས་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ཚོ་ཚང་མ་ང་ཚོ་གི་རང་དབང་དམངས་གཙོ་དང་སྨྲ་བརྗོད་རང་དབང་དང་འབྲེལ་བའི་གི་གནས་བབ་འདྲ་བོ་དེ་ག་འདྲ་ཅིག་ལ་བསྡད་ཡོད་པ་ད་མཚོན་རྟགས་ཅིག་ཆགས་ཀྱི་ཡོད་རེད། ཡིན་ན་ལས་བོད་ཀྱི་མདུན་ལམ་གྱི་ཆེད་དུ་མ་འོངས་པ་ངེས་པར་དུ་འགྱུར་བ་དང་རྩོད་ལེན་ཡོང་དགོས་ཡ་དང་། དེ་ཡང་རྩོད་ལེན་གྱི་མཐོ་ཚད་ལ་སླེབས་པའི་གི་ཐོག་ནས་གསར་བརྗེ་དང་འགྱུར་བ་ཅིག་ཡོང་དགོས་ཡ་དེ་བོད་ཀྱི་དགོས་མཁོ་ཆགས་བསྡད་ཀྱི་ཡོད་རེད། དེ་ཡང་བོད་ཀྱི་རིག་རྩལ་བསྐྱར་དར་དང་། དམངས་གཙོ་ལེགས་བཅོས་གོང་འཕེལ། བོད་གཞུང་གི་མཚན་བྱང་བསྐྱར་གསོ་ཡོང་ཡ། དབུ་མའི་ལམ་དང་རང་བཙན་སླར་གསོ་བར་གྱི་གནད་དོན་ལ་སོགས་པའི་ད་དགོས་ངེས་ཀྱི་གནད་དོན་དེ་ཚོ་གི་ཐོག་ལ་རྩོད་གླེང་རྣོ་ངར་ལྡན་པ། རྩོད་གླེང་མཐོ་ཚད་ལ་སོན་པ་ཅིག་ཡོང་དགོས་ཡ་དེ་གཡོལ་དུ་མེད་པའི་གི་བོད་ཀྱི་མ་འོངས་པའི་མདུན་ལམ་ཐག་གཅོད་བཟོ་ཡ་གི་ད་ཐབས་ཤེས་དང་བརྒྱུད་རིམ་གཅིག་པུ་དེ་ཆགས་ཀྱི་ཡོད་རེད། དེ་ཚོ་ངེས་པར་དུ་ཡོང་དགོས་ཡ་ཡོང་ཡ་དེ་ཡང་བགྲོ་གླེང་གི་རྩེ་མོ་གི་ལ་སླེབས་པའི་བར་དུ། རྩོད་ལེན་དགོས་ཡ་གི་གནད་དོན་ཆེ་ཤོས་ཀྱི་གྲས་ཡིན་པའི་ཆ་ནས་ན་གཞོན་སུ་གཅིག་གིས་ན་གཞོན་ག་འདྲ་གཅིག་གིས་བོད་ཀྱི་ཆེད་དུ་དེ་འདྲ་གི་བློས་གཏོང་ཅིག་དང་སྣེ་ཁྲིད་ཅིག་དང་རྩོད་ལེན་གྱི་སྣེ་ཁྲིད་ཐུབ་ཀྱི་རེད། རྩོད་ལེན་སློང་གི་རེད། དེ་དྲི་བ་ཆགས་བསྡད་ཀྱི་ཡོད་རེད། དེ་འདྲའི་བཟོ་མཁན་ཅིག་དང་དེ་འདྲ་གི་འགྱུར་བ་ཅིག་ངེས་པར་དུ་ཡོང་དགོས་ཡ་དེ་བོད་ཀྱི་དགོས་མཁོ་ཆགས་ཡོད་པའི་ཆ་ནས་དེ་འདྲའི་བཟོ་ཕོད་མཁན་གྱི་གཞོན་སྐྱེས་ཅིག་ངེས་པར་དུ་ཡོང་ཡ་ཡིན་པ་དེ་ང་རང་གིས་རེ་སྒུག་བྱེད་ཀྱི་ཡོད། ཡིད་ཆེས་བཟོ་གི་ཡོད། ཡིན་ན་ལས་ད་དུང་ཡང་བོད་པའི་རང་དབང་དམངས་གཙོ་དང་རང་དབང་འཐབ་རྩོད་ལ་གསར་བརྗེ་ཡོང་ཡ་གི་འགོག་རྐྱེན་འདྲ་བོ་དང་སེམས་ཁྲལ་ཡོང་ཡ་དེ་ག་རེ་ལབ་ན། མ་འོངས་པ་བོད་ལ་ཆར་ལི་ཁ་རེག་ལྟ་བུ་གི་དགོས་ངེས་ཀྱི་གནད་དོན་ཁག་གི་ཐོག་ལ་འཛེམ་ཟོན་མེད་པ་གནད་དོན་གསར་གཏོང་བྱེད་ཐུབ་མཁན། གསར་གཏོང་བྱེད་ཕོད་མཁན། རྩོད་ལེན་གྱི་རྩེ་མོ་ལ་སོན་པའི་བར་དུ་རྩོད་ལེན་བཟོ་ཕོད་མཁན་གྱི་གཞོན་སྐྱེས་ཅིག་བྱུང་བ་ཡིན་ན། སྐབས་དེ་དུས་བོད་ཀྱི་ན་གཞོན་དང་བོད་ཀྱི་སྤྱི་ཚོགས་ཀྱི་མི་སྣ་དེ་ལ་ཁོར་ཡུག་དང་རྒྱབ་སྐྱོར་བཟོ་ཕོད་ཀྱི་རེད་དམ་མ་རེད། རྒྱབ་སྐྱོར་བཟོ་མཁན་ག་ཚད་ཡོང་གི་རེད། དེ་ཚོ་ད་དུང་ཡང་སེམས་ཁྲལ་དང་དྲི་བ་ཆགས་བསྡད་ཀྱི་ཡོད་རེད། ཡང་མིན་ན་སྔོན་མ་ནང་བཞིན་དེ་འདྲ་གི་མི་སྣ་ཅིག་ཡར་མགོ་འབུར་ཡོང་བ་དང་ཡང་དད་པ་དམ་ཚིག་ལ་སོགས་པ་གི་མ་ཉེས་ཁ་གཡོག་གི་ཞྭ་མོ་གཡོག་བྱས་ནས་མུ་མཐུད་ནས་མར་མགོ་མནན་བཞག་གི་རེད། དེ་ཚོ་ད་དུང་ཡང་ང་ཚོ་གི་བསམ་བློ་གཏོང་དགོས་ཡ། བསམ་གཞིག་བྱེད་དགོས་ཡ། སེམས་ཁྲལ་བྱེད་དགོས་ཡ་གི་དྲི་གཞི་དང་དོགས་པ་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་མ་འོངས་པ་བོད་པའི་སྤྱི་ཚོགས་ཀྱི་ནང་ལོགས་ལ་བོད་པའི་རང་དབང་འཐབ་རྩོད་ལ་གསར་བརྗེ་ཡོང་ཡ། བོད་པའི་དམངས་གཙོ་གོང་འཕེལ་གཏོང་ཡ། བོད་གཞུང་གི་མཚན་བྱང་བསྐྱར་གསོ་བྱེད་ཡ་ལ་སོགས་པའི་བོད་ལ་དགོས་ངེས་ཀྱི་འགྱུར་བ་ཅིག་དང་གསར་བརྗེ་ཅིག་གི་ཆེད་དུ་དེ་འདྲ་གི་བློས་གཏོང་བྱེད་མཁན་བློ་སྟོབས་དང་རྣམ་དཔྱོད་ལྡན་པའི་གི་གཞོན་སྐྱེས་ཅིག་དང་འགོ་ཁྲིད་ཅིག་བྱུང་བ་ཡིན་ན། དེ་དུས་སྤྱི་ཚོགས་དང་མི་སྒེར་རེ་རེ་གིས་ད་ལྟ་ཆར་ལི་ཁ་རེག་གྲོངས་ཚར་བའི་རྗེས་ལ་ཨ་རིའི་སྤྱི་ཚོགས་དང་ཨ་རིའི་གཞོན་སྐྱེས་ཀྱིས་ཆར་ལི་ཁ་རེག་ལ་གུས་བཀུར་རྒྱབ་སྐྱོར་བྱས་པ་ནང་བཞིན་གྱི་ང་ཚོའི་སྤྱི་ཚོགས་ཀྱིས་བྱེད་ཐུབ་ཡ་བྱེད་ཕོད་ཡ་གི་བསམ་བློའི་གྲ་སྒྲིག་དང་སློབ་སྦྱོང་དགོས་ཡ་དེ་ད་དེ་རིང་ཆར་ལི་ཁ་རེག་གྲོངས་པའི་གི་བརྒྱུད་རིམ་ནས་དེ་ནི་ང་ཚོ་གི་སློབ་སྦྱོང་བཟོ་ཡ་གི་གོ་སྐབས་ཅིག་ཆགས་བསྡད་ཡོད་དུས། ངས་དེའི་གོ་སྐབས་དེ་བེད་སྤྱོད་གཏོང་བྱས་ནས་སྤྱི་ཚོགས་ལ་གོ་རྟོགས་ཅིག་དང་དོ་སྣང་ཅིག་གི་ཆེད་དུ་དེ་རིང་གི་སྐད་ཆ་འདི་ཞུ་གི་ཡོད། དེ་འདྲ་ཡིན་པའི་ཆ་ནས་མ་མཐའ་ཡང་བོད་ཀྱི་གཞོན་སྐྱེས་ཚོ་གིས་དེ་འདྲ་གི་བསམ་བློའི་གྲ་སྒྲིག་ཅིག་དང་དེ་འདྲ་གི་གོ་རྟོགས་ཅིག་དང་། དེ་འདྲ་གི་འགན་སེམས་ཅིག་དགོས་ཡ་དེ། ད་བོད་པའི་གཞོན་སྐྱེས་ཚོ་བོད་དང་འབྲེལ་བའི་གི་རིན་ཐང་ལྟ་བ་རྩོད་ལེན་བྱེད་སྟངས་ཅིག་བོད་དང་འབྲེལ་བའི་གི་འགྲོ་བ་མི་གཅིག་གི་འགན་འཁྲི་དུས་ཐོག་ལ་སྒྲུབ་ཐུབ་དང་མ་ཐུབ་ཀྱི་གནད་དོན་ཅིག་ཆགས་བསྡད་ཡོད་རེད། མ་འོངས་པར་འགྱུར་བ་དང་རྩོད་ལེན་དེ་འདྲ་ཅིག་གི་བརྒྱུད་ནས་དེ་ནི་བོད་མིའི་གོ་རྟོགས་དང་འགན་སེམས་གོང་འཕེལ་ལ་གཏོང་བྱས་ནས་བོད་མི་སྤྱི་ཡོངས་ཀྱི་བོད་མི་རེ་རེ་གི་སེམས་འདུན་དང་ནུས་པ་གཅིག་སྒྲིལ་གྱི་ཐོག་ནས་བོད་རྒྱལ་ཁབ་སླར་གསོ་དང་བོད་བསྐྱར་དར་དགོས་ཡ་དེ་ད་བོད་ཀྱི་མ་འོངས་པའི་མདུན་ལམ་དང་བོད་མིའི་འགན་འཁྲི་ཡིན་པ་དེ་ང་ཚོ་གི་ངེས་པ་རྙེད་པ་ཅིག་ཡོང་དགོས་ཡ། དེ་འདྲ་ཅིག་བྱུང་བ་ཡིན་ན་ད་གཟོད་གཞི་ནས་ང་ཚོ་བོད་ལ་རེ་བ་དང་མདུན་ལམ་དེ་ཡོང་ཡག་གི་ད་གོམ་པ་ཅིག་སྤོ་ཐུབ་ཀྱི་ཡོད་པ་དེ་ད་ངེས་པར་དུ་ང་ཚོ་གི་ཤེས་རྟོགས་དགོས་ཡ། ངོས་འཛིན་དགོས་ཡ། དེའི་ཆེད་དུ་འབད་བརྩོན་བྱེད་དགོས་ཡ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཅིག་མ་བྱུང་བར་དུ་ང་ཚོ་གི་སོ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 ་ལ་རང་སེམས་གསོ་ཡག་གི་ཆེད་དུ་ང་ཚོ་སྐྱབས་བཅོལ་བ་འདྲ་འདྲའི་ནང་ནས་མ་འདྲ་ཡིན་ཟེར་བསྡད་ཡ་དང་། ང་ཚོ་གི་ཡོད་ཚད་ཚང་མ་ཐུན་མོང་མ་ཡིན་པ་ཡིན་ལབ་ཡ་གི་ ཁ་ཕོགས་ག་ཚད་མི་དགོས་ག་ཚད་འགྲོ་བ་ཡིན་ན་ལས། ང་ཚོ་བོད་པ་ལ་བོད་རང་བཙན་སླར་གསོ་མ་བྱུང་བར་དུ་ང་ཚོ་ལ་འགྲོ་བ་མི་སྤྱི་ཚོགས་ཀྱི་ཐོབ་ཐང་དང་ཆེ་མཐོང་དེ་རག་ཡ་མེད་པ་རག་ཐབས་མེད་པ་དེ་ད་ང་ཚོ་འདས་པའི་མི་ལོ་60 70་ལ་ར་འཕྲོད་ཚར་བ་རེད། དེ་ར་འཕྲོད་པ་དེ་ཁས་ལེན་བྱེད་དགོས་དེ་ཧ་ལས་པའི་གལ་ཆེན་པོ་རེད། རང་དབང་དམངས་གཙོ་དེ་འགྲོ་བ་མི་གི་ལོ་རྒྱུས་ཀྱི་ཁྲོད་ཀྱི་གསར་བརྗེའམ་ཡང་མིན་ན་གསར་བརྗེ་གི་དཔལ་ཡོན་རྩ་ཆེན་པོ་ཅིག་ཡིན་པ་དང་། རང་དབང་དམངས་གཙོ་གི་འཕེལ་རིམ་དང་ལག་ལེན་གྱི་ཁྲོད་ནས་ཀྱང་གསར་བརྗེ་གི་ལས་འགུལ་དང་བྱ་འགུལ་མང་པོ་ཅིག་ཡོང་གི་ཡོད་པ་ལས། རྒྱུ་མཚན་གྱིས། ཉེ་ཆར་ཨ་རི་ལ་ད་གཏམ་བཤད་པ་གྲགས་ཅན་ཆ་ལི་ཁེ་རེ་སྐུ་སྲོག་ཤོར་བ་དེ་ཡང་གསར་བརྗེ་གི་བྱ་འགུལ་ཅིག་གི་ཆེད་དུ་ད་སྐུ་སྲོག་ཤོར་བ་རེད་ལབ་པ་ཡིན་ན་མ་འགྲིག་པ་མེད་པའི་གི་གནད་དོན་ཅིག་རེད། རྒྱུ་མཚན་ག་རེ་ཅིག་རེད་ལབ་ན། ད་ལྟའི་ཨ་རི་གི་སྲིད་འཛིན་ཌོ་ནལ་ཊམ་གྱིས་ཨ་རིའི་བསྐྱར་དར་ལབ་ཡག་གི་འབོད་ཚིག་གི་ཆ་ཤས། ཨ་རི་གི་སྲོལ་རྒྱུན་དང་འབྲེལ་བའི་ཨ་རི་གི་དཔལ་ཡོན་བསྐྱར་དར། ཡང་མིན་ན་ཨ་རིའི་རྙིང་ཞེན་གྱི་རིན་ཐང་ལྟ་བ་བསྐྱར་དར་གྱི་གསར་བརྗེ་གི་ད་བྱ་འགུལ་འདྲ་བོ་དེ། ཆ་ལི་ཁེ་རེ་གིས་རྒྱུན་རིང་པོ་ལ་སྣེ་ཁྲིད་བྱེད་བྱས་ནས་ད་སྤེལ་བའི་གི་ལས་འགུལ་ཅིག་དང་འབྲེལ་བ་ཡོད་པའི་ཐོག་ནས། ཡང་མིན་ན་ལས་འགུལ་དེ་གི་བརྒྱུད་རིམ་ནང་ལོགས་ལ་ད་ཁོང་སྐུ་སྲོག་ཤོར་བ་ཆགས་བསྡད་ཀྱི་ཡོད་རེད། གསར་བརྗེ་ལབ་དུས་ང་ཚོ་གི་འགྲོ་བ་མི་གི་ལོ་རྒྱུས་ཀྱི་ནང་ལོགས་ལ་ད་ཅིག་རིག་རྩལ་བསྐྱར་དར་དང་བཟོ་ལས་གསར་བརྗེ་དང་ད་དེ་འདྲའི་ཕྱོགས་མང་པོ་ལ་འགྲེལ་བཤད་རྒྱག་ཡོད་པའི་གི་གནད་དོན་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ནས་བཟོ་ལས་གསར་བརྗེ་དང་རིག་རྩལ་བསྐྱར་དར་དེ་ཡང་ད་འགྲོ་བ་མི་གི་ལོ་རྒྱུས་ཀྱི་ནང་ལོགས་ལ་སྤྱིར་བཏང་གི་གསར་བརྗེ་གི་ལེའུ་གལ་ཆེན་པོ་ཅིག་ལྷག་པར་དུ་རིག་རྩལ་བསྐྱར་དར་དེ་དུས་རབས་བར་མའི་གི་ལྷ་དབང་ལམ་ལུགས་དང་མུན་ནག་ལ་བསྒྱུར་བའི་གི་རང་དབང་དང་སྒྱུ་རྩལ། དེ་ནི་ཚན་རིག་བཅས་ཀྱི་ད་གསར་བརྗེ་ཆེན་པོ་ཅིག་རེད། ཡིན་ན་ལས་ཁྱབ་ཆེ་ས་ནི་ད་ཆབ་སྲིད་དང་རིག་གཞུང་གི་རིག་ཚན་ཆེན་པོ་གཉིས་དང་འབྲེལ་བའི་གི་གསར་བརྗེ་དེ་ལོ་རྒྱུས་ཀྱི་ནང་ལོགས་ལ་མར་བལྟས་པའི་སྐབས་ལ། ཡང་མིན་ན་ལོ་རྒྱུས་ཀྱི་ནང་ལོགས་ལ་གསར་བརྗེའི་ལམ་ནས་ང་ཚོ་གི་བསམ་བློ་གཏོང་བའི་སྐབས་ལ་ད་འབུར་དུ་ཐོན་པ་དང་ཛ་དྲག་ཤོས་ཀྱི་ཚ་རླབས་འདྲ་བོ་དེ་ད་ཆབ་སྲིད་དང་རིག་གཞུང་གི་རིག་ཚན་ཆེན་པོ་གཉིས་དང་འབྲེལ་བའི་གི་གསར་བརྗེ་དེ་ཆགས་བསྡད་ཡོད། དེ་འདྲ་ཡིན་དུས་མི་མང་པོ་ཅིག་གིས་གསར་བརྗེ་ལབ་དུས་ཧ་ལམ་ཡིན་གཅིག་མིན་གཉིས་སྲིད་འབྱོར་གྱི་གསར་བརྗེ་ཅིག་ཁ་སང་བལ་ཡུལ་ལ་བྱུང་བ་དེ་ནང་བཞིན་གྱི་དགོས་ཀྱི་ཡོད་པ་འདྲ་བོ་ཅིག་སེམས་པ་ལ་ཤར་གྱི་ཡོད་རེད་དེ། གསར་བརྗེ་ལབ་པ་ཡིན་ན་ངེས་པར་དུ་སྲིད་འབྱོར་གྱི་གསར་བརྗེ་དགོས་ཡག་གི་གནས་ཚུལ་ཅིག་ཆགས་ཀྱི་ཡོད་མ་རེད། དེ་ནས་གསར་བརྗེ་ལབ་དུས་རི་ཝོ་ལུ་ཤན་ལབ་དུས་ཙམ་པ་ལ་ཡིན་གཅིག་མིན་གཉིས་ཡག་པོ་ཅིག་ཡིན་པའི་ངེས་པ་ཡང་ཡོད་མ་རེད། སྤྱིར་བཏང་གསར་བརྗེ་ཁོ་རང་གི་ངོ་བོ་དེ་ཡག་སྡུག་ག་རེ་རེད་ལབ་ན། ཡག་སྡུག་འདི་རེད་ལབ་ནས་ཕྱོགས་འཛིན་ཡག་མེད་པའི་གི་གནད་དོན། གསར་བརྗེ་ལ་ཡག་སྡུག་གཉིས་ཀ་ཡོང་ཡག་གི་གནད་དོན་ཡོད་བསྡད་པ། གཉིས་ཀ་ཡོང་སྲིད་པའི་གི་གནད་དོན་ཡོད་བསྡད་པ། གསར་བརྗེ་དེ་གང་ཞིག་གསར་བརྗེ་དེ་བྱེད་པའི་གི་བརྒྱུད་རིམ་དང་དེའི་གྲུབ་འབྲས་ལ་ཁྱོན་ཡོངས་ནས་ཕྱོགས་བསྡོམས་བྱེད་ཀྱི་ནི་དེ་ནི་གསར་བརྗེ་དེ་ཡག་པོ་བྱུང་ཡོད་རེད། སྡུག་ཅག་བྱུང་ཡོད་རེད་ལབ་ཀྱི་ནི་སྡོམ་རྒྱག་དགོས་ཀྱི་གནད་དོན་ཅིག་རེད། དཔེ་ཆ་བཞག་པ་ན་འགྲོ་བ་མི་གི་ལོ་རྒྱུས་ནང་ལོགས་ལ་དེ་ནི་ཨ་རི་གི་རང་དབང་འཐབ་རྩོད་ཀྱི་གསར་བརྗེ། དེ་ནི་ཧྥ་རན་སི་གི་རང་དབང་གི་གསར་བརྗེ། ད་དེ་ཚོ་འདྲ་བོ་ཆ་བཞག་ན་འགྲོ་བ་མི་གི་གསར་བརྗེ་གི་དཔེ་མཚོན་ལེགས་པའི་གི་ཕྱོགས་རེད། ཡག་པའི་གི་ཕྱོགས་རེད། དེ་ནས་རྒྱ་ནག་གི་རིག་གནས་གསར་བརྗེ་ལྟ་བུ་དེ་ཚོ་འགྲོ་བ་མི་གི་ད་ལོ་རྒྱུས་ཀྱི་ནང་ལོགས་ལ་སྐྱོ་གར་ཆེ་ཤོས་ཀྱི་གསར་བརྗེ་ཅིག་དང་། དེ་ནས་གསར་བརྗེ་གི་དཔེ་མཚོན་ད་ངན་པ་དང་མི་ལེགས་པའི་ད་དཔེ་མཚོན་འདྲ་བོ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་འདྲའི་ལབ་དུས་སྤྱིར་བཏང་གསར་བརྗེ་ལབ་པའི་སྐབས་ལ་དོ་སྣང་དང་རིན་ཐང་མ་འདྲ་བ་ཅིག་རང་བཞིན་གྱིས་ཡོང་དགོས་ཡ་དང་། དེ་ལ་དོ་སྣང་མ་འདྲ་བ་ཅིག་བྱེད་དགོས་ཡ་གི་རྒྱུ་མཚན་འདྲ་བོ་དེ། མིང་དོན་མཚུངས་པའི་གི་གསར་བརྗེ་ཅིག་བཟོ་ཡ་ལ་རྣམ་དཔྱོད་དང་སྙིང་སྟོབས་ནུས་པ་ལྡན་པའི་གི་འགོ་ཁྲིད་ཅིག་འགོ་ཁྲིད་དེ་གི་གོ་རིམ་ལྡན་པའི་འཆར་གཞི་ཅིག་གི་ཐོག་ནས་སྣེ་ཁྲིད་དགོས་ཡ། དེ་སྣེ་ཁྲིད་པའི་སྐབས་ལ་ལྷག་པར་དུ་ཚེ་སྲོག་ལ་སོགས་པའི་ད་བློས་གཏོང་མང་པོ་ཅིག་བྱེད་དགོས་པའི་རྒྱུ་མཚན་གྱིས་གསར་བརྗེ་ཟེར་ཡ་དེ་ཡོང་ཡ་ལས་སླ་བོ་མ་ཡིན་པ། ལས་སླ་བོ་མ་ཡིན་པའི་ཐོག་ནས་གསར་བརྗེ་ལ་དེ་བྱུང་བའི་གི་སྐབས་ལ་སྤྱི་ཚོགས་ཡག་སྡུག་ག་བ་ལ་འགྲོ་གི་ཡིན་ན་འགྱུར་བ་ཆེན་པོ་ཅིག་འགྲོ་གི་ཡོད་པའི་རྒྱུ་མཚན་གྱིས་གསར་བརྗེ་ལབ་དུས་མི་ཚང་མ་གིས་དོ་སྣང་ཆེན་པོ་ཅིག་བྱེད་ཡག་གི་གནད་དོན་ཆགས་ཡོད་རེད། ང་ཚོ་བོད་ཀྱི་ལོ་རྒྱུས་ཀྱི་ནང་ལོགས་ལ་ཡང་གསར་བརྗེ་བྱུང་མ་མྱོང་བ་མ་རེད། ང་ཚོ་བོད་བཙན་པོའི་ལོ་རྒྱུས་ཀྱི་ནང་ལོགས་ལ་མུ་ནེ་བཙན་པོ་གིས་བོད་དབུ་ཕྱོགས་ལན་གསུམ་སྙོམས་པ་རེད་ལབ་ཡ་དེ་ཚོ་ཡང་གསར་བརྗེ་གི་ད་ལོ་རྒྱུས་ཅིག་ཆགས་བསྡད་ཡོད་རེད། དེ་ནས་བོད་ཀྱི་བཙན་པོ་མཐའ་མ་འུ་དུམ་བརྟན་གྱིས་བོད་ཀྱི་མི་འབོར་ལ་བརྟེན་པའི་གི་དཔལ་འབྱོར་དང་དམག་དོན་ལ་སོགས་པ་བསྐྱར་དར་ཡོང་ཡག་གི་ཆེད་དུ་དེ་ནས་གསར་བརྗེ་གི་བྱ་འགུལ་ཅིག་འགོ་བཙུགས་པའི་རྒྱུ་མཚན་གྱིས་མཐའ་མ་དེ་ཁོང་གི་སྐུ་སྲོག་ཤོར་བྱས་ནས་དེ་ནས་དབུ་ཡང་ནང་འཁྲུག་དང་བོད་བཙན་པོའི་རྒྱལ་ཁབ་དེ་མཐའ་མ་འཐོར་ཞིག་ལ་སོང་བའི་གནས་ཚུལ་ཆགས་ཡོད་རེད། དེ་ནས་དེའི་རྗེས་ལ་ཕག་གྲུ་བྱང་ཆུབ་རྒྱལ་མཚན་གྱིས་བོད་བཙན་པོ་གི་ཆས་གོས་དང་སློབ་གསོ་ལ་སོགས་པ་བསྐྱར་དར་བྱེད་བྱས་ནས་བསྐྱར་དར་ཡོང་ཡ་ལ་འབད་བརྩོན་བྱས་པའི་གི་ལོ་རྒྱུས་རླབས་ཆེན་ཅིག་གི་དབུ་བཙུགས་ཡོད་རེད་དེ། དེ་རྗེས་ལ་རྒྱུན་སྐྱོང་མཁན་བྱུང་ཡོད་མ་རེད། དེ་ནས་ཁྱོན་ཡོངས་ནས་ང་ཚོ་བོད་ཀྱི་ལོ་རྒྱུས་ལ་མར་བལྟས་པ་ཡིན་ན། བོད་བཙན་པོའི་རྒྱལ་ཁམས་འཐོར་ཚར་བའི་གི་རྗེས་ལ་བོད་བསྐྱར་དར་གྱི་ཆེད་དུ་ནུབ་ཕྱོགས་ལ་བྱུང་བའི་གི་རིག་རྩལ་བསྐྱར་དར་དང་བཟོ་ལས་གསར་བརྗེ་ལ་སོགས་པ་འདྲ་བོ་ཅིག་བོད་ལ་བྱུང་ཐུབ་ཡོད་མ་རེད། དེ་བྱུང་མ་ཐུབ་པ་དེ་ཡང་ང་ཚོ་ལ་དེ་འདྲ་ཅིག་ཡོང་ཡག་གི་ནུས་པ་ལྡན་པའི་གི་འགོ་ཁྲིད་ཅིག་དང་། རྣམ་འགྱུར་ལྡན་པའི་སྙིང་སྟོབས་ལྡན་པའི་གི་འགོ་ཁྲིད་ཅིག་མ་བྱུང་བའི་རྒྱུ་མཚན་གྱིས་ང་ཚོ་ལ་ནུབ་ཕྱོགས་ལ་བྱུང་བའི་གི་རིག་རྩལ་བསྐྱར་དར་དང་བཟོ་ལས་གསར་བརྗེ་ལ་སོགས་པའི་དེ་ནི་གསར་བརྗེ་དེ་ཚོ་མ་བྱུང་བའི་རྒྱུ་མཚན་དེ་ད་ལོ་རྒྱུས་ཀྱི་ཐོག་ནས་མཐོང་ཡ་ཡོད་བསྡད་པའི་གི་གནད་དོན་ཅིག་རེད། དེ་རིང་ང་ཚོའི་སྤྱི་ཚོགས་དེ་ད་རྒྱུན་རིང་པོ་ནས་ཆོས་སྲིད་ཟུང་འབྲེལ་ལབ་དགོས་ཀྱི་ཡོད་ན་འདྲ། ད་གང་ལྟར་རྨོངས་དད་ཀྱི་སྤྱི་ཚོགས་དབང་སྒྱུར་བྱེད་པའི་གི་བརྒྱུད་རིམ་གྱི་ནང་ལོགས་ནས་མིའི་རིགས་ཀྱི་འདུ་ཤེས་དང་རྒྱལ་ཁབ་ཀྱི་འགན་ཁུར་སྒྲུབ་ཡག་གི་ནུས་པ། འགན་ཁུར་ལེན་སྟངས་ཕྱོགས་མང་པོ་ནས་ང་ཚོ་ད་དུང་ཡང་ཧ་ཅང་གི་རྗེས་ལུས་ཡིན་པ། ང་ཚོ་ཡོ་རོབ་ལ་རིག་རྩལ་བསྐྱར་དར་མ་བྱུང་བའི་གོང་གི་ད་དུས་རབས་བར་མ་མི་ཌལ་ཨེ་ཇི་ལབ་གི་རེད། ཧ་ལམ་དེའི་ཚད་ལ་ད་དུང་ཡང་བསྡད་ཡོད་པ། དུས་རབས་བར་མ་ལབ་དུས་སྤྱི་ལོ་སྔོན་ད་སྤྱི་ལོ་གི་དུས་རབས་14། སྤྱི་ལོ་སྔོན་གྱི་མ་རེད་ད་གོང་ད། དུས་རབས་བར་མ་དེ་འཛམ་བུ་གླིང་གི་ལོ་རྒྱུས་ནང་ལོགས་ལ་སྤྱི་ལོའི་དུས་རབས་14་15་གཡས་གཡོན་ལ་ད་དུས་རབས་བར་མ་ལབ་གི་ཡོད་རེད། ང་ཚོའི་ད་ལྟའི་གནས་སྟངས་མང་པོ་ཅིག་དུས་རབས་14་15་གི་གཡས་གཡོན་གྱི་ད་འགྲོ་བ་མི་གི་བསམ་བློ་གཏོང་སྟངས་དང་འདུ་ཤེས་འཛིན་སྟངས། སྤྱི་ཚོགས་དབང་སྒྱུར་བྱེད་སྟངས་དེའི་གནས་སྟངས་ལ་ང་ཚོ་ད་དུང་ཡང་བསྡད་ཡོད་རེད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་ང་ཚོ་ལ་འཛམ་གླིང་ལ་རིག་རྩལ་བསྐྱར་དར་འདྲ་བོ་གི་གསར་བརྗེ་དེ་ང་ཚོ་ལ་ད་དུང་ཡང་བྱུང་མེད་པའི་དབང་དུ་བཏང་བ་ཡིན་ན། ཉུང་མཐར་ང་ཚོ་འགྲོ་བ་མི་སྤྱི་ཡོངས་ཀྱི་ལོ་རྒྱུས་དང་བསྡུར་བ་ཡིན་ན་ང་ཚོ་ལོ་600་ནས་500་བར་ལ་ད་དུང་ཡང་རྗེས་ལ་ལུས་ཏེ་ཡོད་པ་དེ་ད་ལོ་རྒྱུས་ཀྱི་ནང་ནས་གསལ་པོ་ར་སྤྲོད་བྱེད་ཀྱི་ཡོད་རེད། དེ་ནས་གོང་ལ་ངས་ཞུས་པ་ནང་བཞིན་ད་དེང་སང་ཨ་རིའི་སྟོབས་ལྡན་རྒྱལ་ཁབ་འདི་གསར་འཛུགས་བྱས་པའི་གི་དུས་ཡུན་དེ་ཧ་ཅང་གི་ཐུང་ཐུང་ཡིན་པ་ཡིན་ན་ལས། ཨ་རིའི་སྟོབས་ལྡན་རྒྱལ་ཁབ་འདི་གསར་འཛུགས་བྱས་པའི་གི་ལོ་རྒྱུས་ཐུང་ངུ་དེའི་ནང་ལོགས་ལ་ཨ་རི་འཛམ་གླིང་གི་མངའ་ཐང་གི་རྩེ་མོ་ལ་སོང་ཐུབ་པ། མུ་མཐུད་ནས་ཨ་རིའི་རྒྱལ་ཁབ་འདི་སྟོབས་ལྡན་གྱི་རྒྱལ་ཁབ་ལ་གནས་ཐུབ་པ་དེ་ཡང་ཨ་རིའི་གི་རང་བཙན་གསར་བརྗེ་ལ་བརྟེན་ནས་རྒྱལ་ཁབ་འཛུགས་སྐྲུན་བྱས་པ། དེའི་རྗེས་ལ་རྡུལ་ཕྲན་མཚོན་ཆ་བཟོ་སྐྲུན་ལ་སོགས་པ་ཚན་རྩལ་གྱི་རྣམ་གྲངས་མང་པོ་གི་ཐོག་ནས་གསར་གཏོད་དང་གསར་བརྗེ་གི་ལས་ཀ་དེ་མཚམས་མ་བཞག་པ། མུ་མཐུད་ནས་གསར་གཏོད་དང་གསར་བརྗེ་བྱས་པ་ལ་བརྟེན་ནས་ཨ་རིའི་གི་སྟོབས་ཤུགས་དང་མངའ་ཐང་དེ་འཛམ་བུ་གླིང་གི་རྩེ་མོ་ལ་མུ་མཐུད་ནས་གནས་ཐུབ་ཡག་འཛམ་བུ་གླིང་མུ་མཐུད་ནས་འགོ་ཁྲིད་ཐུབ་ཡག་དབང་བསྒྱུར་ཐུབ་ཡག་གི་གནད་དོན་འདི་ཆགས་ཀྱི་ཡོད་རེད། འཛམ་གླིང་དམག་ཆེན་གཉིས་པ་གི་སྐབས་ལ་ཨ་རི་གི་མཐུན་ཕྱོགས་ལ་རྒྱལ་ཁ་ཐོབ་དགོས་ཡ་གཙོ་བོ་དེ་ཡང་ཨ་རི་གི་མུ་མཐུད་ནས་གང་ལྟར་ཚན་རིག་གི་གསར་གཏོད་ལ་སོགས་པ་གསར་བརྗེ་གི་ནུས་པ་དེ་རྒྱ་སྐྱེད་མུ་མཐུད་ནས་བྱེད་པའི་གི་རྒྱུ་མཚན་གྱིས། དེ་ནི་ད་ཨ་རི་ཙམ་མ་ཡིན་པ་ཨ་རི་གི་མཐུན་ཕྱོགས་ཀྱི་རྒྱལ་ཁབ་དེ་ཚོ་ལ་འཛམ་གླིང་དམག་ཆེན་གཉིས་པའི་སྐབས་ལ་རྒྱལ་ཁ་ཐོབ་ཡ། ཨ་རི་གི་མངའ་ཐང་མུ་མཐུད་ནས་གནས་ཡ་དེ་ཡང་གསར་གཏོད་དང་གསར་བརྗེ་ལ་བརྟེན་པ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པའི་ཆ་ནས་བོད་ཀྱི་ན་གཞོན་ཚོ་གི་འདི་སོགས་ཀྱི་བརྒྱུད་རིམ་ལ་སློབ་སྦྱོང་དང་མིག་དཔེ་ལྟ་ཐུབ་ཡ་གི་རེ་སྐུལ་ཅིག་ཞུ་གི་ཡོད། ད་ངས་འདི་འདྲ་རེ་སྐུལ་ཞུ་བསྡད་ཡ་དེ་རེ་སྐུལ་ཞུ་མཁན་གྱི་མི་དེ་ཁོ་དམིགས་བསལ་གང་ཡང་མེད་པ་ཡིན་ན་ལས། ངས་གང་ཞུ་བ་གི་ལོ་རྒྱུས་དེ་འཛམ་བུ་གླིང་ལ་ལོ་རྒྱུས་བྱུང་ཟིན་པ་ཅིག་དང་། ང་ཚོ་འགྲོ་བ་མི་གི་སྤྱི་ཚོགས་དེ་ཡང་ང་ཚོ་དང་ཐག་ཉེ་བའི་གི་ལོ་རྒྱུས་ཀྱི་འགྱུར་བ་ཅིག་གནས་ཚུལ་ཅིག་བདེན་པ་ཅིག་བཤད་ཀྱི་ཡོད་པ། བདེན་པ་གང་བཤད་པ་དང་འབོད་སྐུལ་གང་ཞུ་བ་དེ་ང་ཚོ་བོད་ཀྱི་ཆེད་དུ་ཡིན་པའི་ཆ་ནས། ཨ་ནི་རྣམ་པ་ཚོ་གི་འདིའི་བཤད་ཡག་གི་ནང་དོན་འདི་ཚོ་ལ་དོ་སྣང་ཅིག་གནང་བ་ཡིན་ན། སྤྱི་སྒེར་ཚང་མ་ལ་ཕན་ཐོགས་ཡོད་པ་ཅིག་མ་གཏོགས། འདིའི་གི་ལམ་ཁ་ལོག་པ་ཅིག་ལ་ཁྲིད་ཀྱི་མེད་པ་དེ་ངས་འགན་ལེན་བྱེད་ཐུབ་ཀྱི་ཡོད། དེ་ཐུབ་ཀྱི་ཡོད་ལབ་དགོས་ཡག་གི་རྒྱུ་མཚན་དེ་ག་རེ་བྱས་ལབ་ན། ངས་གང་བཤད་པ་དེ་བདེན་པའི་གནས་ཚུལ་ཅིག་ཞུ་གི་ཡོད། བདེན་པའི་གནས་ཚུལ་གང་ཞུ་བ་གི་ཀུན་སློང་དེ་བོད་ཀྱི་ཞན་ཆ་ཅིག་ཡོ་བསྲང་བྱེད་ཡག་དང་། བོད་ཀྱི་དགོས་མཁོ་ཅིག་བོད་མིས་སྒྲུབ་ཐུབ་ཡག་གི་ཆེད་དུ་ཞུ་གི་ཡོད། སྤྱིར་བཏང་ཨ་རི་གི་ནང་ལ་ད་ངས་དེ་རིང་སྐད་ཆ་འདི་མུ་མཐུད་ནས་བཤད་པ་ཡིན་ན། སྤྱིར་བཏང་ཨ་རི་གི་ནང་ལ་སྲིད་དོན་གྱི་ཐོག་ནས་ལྐོག་གསོད་བྱེད་ཡག་གི་དོན་རྐྱེན་དེ་དེ་རིང་དང་པོ་མ་རེད། དེའི་ལོ་རྒྱུས་འདྲ་བོ་དེ་ཨ་རི་གི་ལོ་རྒྱུས་ནང་ལོགས་ལ་ལོ་རྒྱུས་རིང་པོ་ཡོད་བསྡད་པ་ཅིག་ཆགས་བསྡད་ཡོད་རེད། དཔེ་ཆ་བཞག་པ་ཡིན་ན་ཨ་རི་གི་རླབས་ཆེན་གྱི་སྲིད་འཛིན་ལིན་ཁོན་དང་། དེ་ནས་JFK་དང་། དེ་ནས་ཨ་རི་གི་འགྲོ་བ་མི་གི་སྤྱི་དམངས་ཀྱི་ཐོབ་ཐང་རྩོད་ལེན་པ་གྲགས་ཅན་མར་ཏིན་ལུ་ཐར་ཀིང་ལ་སོགས་པ། ད་ཨ་རི་གི་རླབས་ཆེན་གྱི་སྲིད་འཛིན་དང་རླབས་ཆེན་གྱི་དབུ་ཁྲིད་ཁག་ཅིག་སྲིད་དོན་གྱི་ལྐོག་གསོད་ཀྱི་ཁྲོད་ནས་ད་སྐུ་སྲོག་ཤོར་བ་ཆགས་བསྡད་ཀྱི་ཡོད་རེད། དེ་རིང་ན་གཞོན་ཆར་ལི་ཁྲག་ཁོང་ཡང་ཨ་རི་གི་ནང་ལ་ཤུགས་རྐྱེན་ཧ་ཅང་ཆེ་བའི་གི་གཏམ་བཤད་པ་དང་བསམ་བློ་བ་གྲགས་ཅན་ཅིག་རེད། ཁོ་རང་སྐུ་ཚེ་མ་བརྟན་པ་དེ་ཨ་རི་གི་སྲོལ་རྒྱུན་གྱི་དད་འདུན་དང་། ཨ་རི་གི་སྲོལ་རྒྱུན་གྱི་མི་ཆོས་དང་། བཟང་སྤྱོད་ཀྱི་རིན་ཐང་གིས་མཚོན་པའི་གི་ཨ་རིའི་རྙིང་ཞེན་ཤོག་ཁག་གི་ལྟ་གྲུབ་ལ་གྱོང་གུད་ཆེན་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། ང་ཚོ་བོད་ལ་མཚོན་པ་ཡིན་ན་ལས་ཁོང་སྐུ་སྲོག་ཤོར་བ་དེ་ གྱོང་གུད་ཆེན་པོ་ཅིག་རེད་ལབ་ན་མ་འགྲིག་པ་མེད་པའི་གི་གནད་དོན་ཅིག་རེད། རྒྱུ་མཚན་ག་རེ་ཅིག་ལབ་རེད་ལབ་ན། ཁོང་གིས་སྔོན་མ་ནས་རྒྱ་ནག་དམར་ཤོག་དེ་ཨ་རི་གི་དགྲ་བོ་ཆེ་ཤོས་ཡིན་པ་དང་། ཨ་རི་ལ་རྒྱ་ནག་ལ་གདོང་ལེན་ཁ་གཏད་བཟོ་ཡག་གི་གྲ་སྒྲིག་དང་བློ་འདུག་ཧ་ཅང་གི་ཆེན་པོ་ཡོད་པ། སྲིད་འཛིན་ཀྲམ་དེ་རྒྱལ་སྤྱིའི་གི་ཐོག་ལ་རྒྱ་ནག་ལ་གདོང་ལེན་དང་ཁ་གཏད་བཅག་གི་ལས་དོན་འགོ་འཛུགས་མཁན་དེ་རེད་ལབ་ཀྱི་ནས་ཁོ་རང་གིས་གསལ་པོ་བཤད་མྱོང་བ་ཆགས་བསྡད་ཡོད་རེད། དེ་འདྲ་བྱེད་ཀྱི་ནས་ཆ་ལི་ཁོ་རང་རྒྱ་ནག་གི་ཐོག་ལ་ལྟ་ཚུལ་ཁ་གསལ་པོ་ཡོད་བསྡད་པ། ངར་ཤུགས་ཆེན་པོ་ཡོད་བསྡད་པ་གང་ཞིག་ལ་ཨ་རི་གི་མཐོ་རིམ་མི་སྣ་གི་ཁྲོད་དུ་འབྲེལ་བ་ཤུགས་ཆེན་པོ་ཡོད་བསྡད་པ། མ་འོངས་པའི་ཨ་རིའི་ཆབ་སྲིད་ལ་ཤུགས་རྐྱེན་ཆེན་པོ་སྤྲད་ཐུབ་མཁན་གྱི་མི་སྣ་ཅིག་ཡིན་དུས། མི་དེ་འདྲ་ཅིག་མུ་མཐུད་ནས་འཚར་ལོངས་དང་ལམ་ལྷོང་བྱུང་བ་ཡིན་ན། དེ་ནི་ཨ་རི་གི་སྟོབས་ཤུགས་མངའ་ཐང་མུ་མཐུད་ནས་གནས་ཡ་དང་། ཨ་རིའི་གནའ་བོའི་གི་རིག་གཞུང་དང་དཔལ་ཡོན་བསྐྱར་དར་ཡོང་ཡ་ལ་ཕན་ཐོགས་ཡོད་པ་མ་ཟད། ང་ཚོའི་དགྲ་བོ་རྒྱ་ནག་ལ་གདོང་ལེན་དང་ད་འགོག་རྒོལ་བྱེད་ཡ་ལ་ཡང་དགོས་མཁོ་ཡོད་པའི་གི་མི་སྣ་ཁྱད་པར་བ་ཅིག་ཡིན་པའི་རྒྱུ་མཚན་གྱིས། ད་དེ་རིང་ཁོང་གློ་བུར་དུ་སྐུ་སྲོག་ཤོར་བ་དེ་ཨ་རིའི་གི་གྱོང་གུད་ཙམ་མ་ཡིན་པ་དེ་བོད་ལ་གྱོང་གུད་དང་རྒྱ་ནག་ལ་ད་ལམ་འགྲོ་རྒྱུག་ཡག་གི་གནས་ཚུལ་ཅིག་རེད་ལབ་ན་མ་འགྲིག་པ་མེད་བསྡད་པ་ཆགས་བསྡད་ཡོད་རེད། དེ་རིང་ཁོང་གློ་བུར་སྐུ་སྲོག་ཤོར་བའི་གནད་དོན་འདིའི་ཐོག་ལ་ཡིན་པ་ཡིན་ནའི་ལས། རྒྱ་ནག་དང་ར་ཤི་ཡ་དེ་ཚོ་གིས་དོ་སྣང་ཆེན་པོ་སྤྲད་ཀྱི་ཡོད་པ། དོན་རྐྱེན་འདི་གི་བརྒྱུད་རིམ་ནས་ཨ་རི་ལ་ནང་འཁྲུག་འབྱུང་ཡག་གི་རེ་བ་རྒྱག་གི་ཡོད་པ་གི་གནས་ཚུལ་དེ་འདྲ་ཡང་སྤྱི་ཚོགས་དྲ་ལམ་ལ་མཐོང་ཡོད་རེད། ཆ་ལི་ཁར་གྱིས་གཏམ་བཤད་བྱེད་ས་གི་སྡིངས་ཆ་ག་བ་ལ་ཕྱིན་པ་ཡིན་ན་ལས། མི་མང་གིས་ཁོ་རང་ལ་དགའ་བསུ་བྱེད་ཡག་གི་འབོད་ཚིག་དེ་ལ་ USA USA ལབ་ཀྱི་ནས་ཨ་རིའི་རྒྱལ་ཞེན་གྱི་འབོད་སྒྲ་བསྒྲགས་ཀྱི་ནས་ཁོང་ལ་ཕེབས་བསུ་དང་དགའ་འབོད་བཟོ་སྟངས་དེ་ག་རང་ནས་ཡང་ཆ་ལི་ཁར་དེ་ཨ་རི་གི་རྒྱལ་ཞེན་རིང་ལུགས་པ་ཅིག་དང་། ཁོང་གི་གཏམ་བཤད་ལ་རྒྱལ་ཞེན་གྱི་དོན་སྙིང་ཆེན་པོ་ཡོད་བསྡད་པ་དེ་ར་སྤྲོད་གསལ་པོ་ཡོང་གི་ཡོད་རེད། ད་ལྟའི་གི་ཨ་རིའི་གི་གཞི་རིམ་སློབ་གྲྭ་ནས་བཟུང་སྟེ་དགེ་རྒན་ཚོ་གི་སློབ་གྲྭའི་ནང་ལོགས་ལ་སྲིད་དོན་གྱི་ཀླད་པ་བཀྲུ་བའི་ལས་འགུལ་དེ་ཧ་ཅང་གི་ཤུགས་ཆེན་པོ་དང་གཏིང་རིང་པོ་ལ་ད་འགྲོ་གི་ཡོད་པའི་གི་གནད་དོན་དེ་ད་སྔོན་མ་ནས་གླེང་སློང་ཡོད་རེད་ལ། ང་འདྲ་བོ་ཅིག་ན་དེ་ཚོ་ལ་ཁོ་དོགས་པ་འདྲ་བོ་ཅིག་ཡོང་མྱོང་། ད་དེ་ཚོ་སྤྱིར་བཏང་དེ་འདྲའི་གི་སློབ་གྲྭའི་ཁོར་ཡུག་ལ་སྲིད་དོན་གྱི་ཀླད་པ་བཀྲུ་བའི་གི་མཐའ་ལྷུང་གི་ལས་འགུལ་ཡོང་གི་ཡོད་དུས། དེའི་ཞན་སྐྱོན་འདྲ་བོ་དེ་གསལ་སྟོན་བྱེད་ཡག་དང་བསམ་ཚུལ་མ་འདྲ་བ་ཅིག་གི་ཐོག་ནས་ཨ་ནི་གཞོན་སྐྱེས་ཚོ་ལ་བགྲོ་གླེང་དང་དོགས་སློང་བཟོ་མཁན་ད་ཆ་ལི་ཁྲེག་ལྟ་བུ་དེ་སློབ་གྲྭའི་ཁོར་ཡུག་ལ་དགོས་མཁོ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། དེ་འདྲས་ཅིག་ཡོད་པ་ཡིན་ན་གཞོན་སྐྱེས་ཀྱི་ཁྲོད་ལ་མཐའ་ལྷུང་གི་ལྟ་བ་ཅན་ཇེ་ཉུང་ལ་འགྲོ་ཡ་དང་། སོ་སོ་གི་རང་སྟོབས་ཀྱིས་བརྟག་དཔྱད་གཏོང་བའི་གི་རང་ཚུགས་ཅན་གྱི་ད་གཞོན་སྐྱེས་མང་སུ་འབྱུང་ཡ་གི་རེ་བ་ཡོད་པའི་གི་གནད་དོན་ཅིག་རེད། ད་བར་སྐབས་ཅིག་ལ་གང་ལྟར་ལྟ་བ་མཐའ་ལྷུང་གི་མུན་ནག་གི་ཁྲོད་ལ་ཡུན་རིང་པོ་ལ་ལུས་བསྡད་པའི་གི་ཨ་རིའི་གི་གཞོན་སྐྱེས་ཚོ་ལ་དེ་ནི་རང་རྟོགས་དང་དོགས་སློང་གི་འོད་སྣང་འདྲ་བོ་ཅིག་ཤར་ཐུབ་ཡ་དང་། དེ་འདྲའི་གི་འོད་སྣང་འདྲ་བོ་ཅིག་སྒྲོན་ཐུབ་ཡ་གི་ད་ཕན་ནུས་དེ་ཆ་ལི་ཁྲེག་གི་གཏམ་བཤད་དང་དྲི་བ་ལ་ལན་འདེབས་དེ་ཚོ་བརྒྱུད་ནས་བྱུང་ཡོད་པ་དེ་ད་ཁས་ལེན་བྱེད་ཐུབ་ཡ་ཅིག་དང་། དེ་ནས་ཁོ་རང་གི་གཏམ་བཤད་དེ་ཚོ་གི་ཡང་ར་སྤྲོད་ཡོང་ཡ་གི་གནད་དོན་ཅིག་ཆགས་བསྡད་ཡོད་དུས། ད་ཁོང་གི་ཚེ་སྲོག་ཤོར་བ་དེ་ཨ་རིའི་ན་གཞོན་ཚོ་གི་བསམ་གཞིག་དང་དེ་ནས་རང་རྟོགས་ལ་ཧ་ལས་པའི་གི་གྱོང་གུད་ཆེན་པོ་ཅིག་ཆགས་ཡོད་རེད་དྲན་གྱི་ཡོད། དེ་ནས་ཀྲམ་སྲིད་གཞུང་གི་འདྲ་བོ་ཆ་བཞག་པ་ཡིན་ན་ལས་ད་ལོ་ཨ་རིའི་གི་ཐེབས་རྩ་དང་སློབ་གསོ་གི་མ་དངུལ་མང་པོ་ཅིག་ཕྱིར་བསྡུ་དང་ཉུང་འཕྲི་བཟོ་དགོས་ཡ་དེ་ཡང་། ད་ད་ལྟ་བར་དུ་སྲིད་དོན་ཚོགས་པ་བྱེ་བྲག་པ་དང་སྲིད་གཞུང་གི་མ་དངུལ་རང་གཏོང་བྱས་ནས་གཞི་རིམ་སློབ་གྲྭ་དང་གཙུག་ལག་སློབ་ཁང་དེ་ཚོ་ལ་རྒྱུན་རིང་པོ་ལ་ཚོགས་པ་བྱེ་བྲག་པ་གི་ལྟ་བ་དང་ཁེ་ཕན་རྒྱ་སྐྱེད་བཟོ་གི་ཡོད་པའི་གི་རྒྱུ་མཚན་བགྲངས་བསྡད་ཡ་དེ་ཚོ་ཡང་གཞི་རྩ་མ་རྩ་ནས་མེད་པ་དེ་འདྲ་མ་ཡིན་པ་དེ་ད་གསལ་རུ་གསལ་རུ་འགྲོ་གི་ཡོད་རེད། ད་སྔོན་མ་རྒྱ་ནད་ཀོ་བིད་ནད་འདྲེན་ན་བའི་སྐབས་ལ་ཨ་རིའི་ནང་ལོགས་ལ་རྒྱ་མི་ཚོ་ལ་ཉེས་རྡུང་གཏོང་ཡ་དང་སྡང་ཟུག་བྱེད་ཡ་དང་ད་དེ་འདྲའི་གི་ལྟ་སྟངས་ངན་པ་གི་རྒྱ་མི་རིགས་ལ་ཉེན་ཁ་འཁྲིད་ཡོང་བའི་སྐབས་ལ་ཁོང་ཚོ་གི་ཁོ་རང་གི་ཉེན་ཁ་ཁོ་རང་ཚོ་གི་ཉེན་ཁ་དེ་གཡོལ་ཡ་དང་རྒྱ་ནག་གི་ནག་ཉེས་འདྲ་བོ་སྦས་ཡ་ཆེད་དུ་དེ་ནི་ཁོང་ཚོ་ལ་སྡང་ཟུག་བྱེད་ཡ་དེ་ཨེ་ཤེ་ཡ་གི་མི་རིགས་ལ་སྡང་ཟུག་བྱེད་ཀྱི་འདུག་ལབ་ཀྱིན་ཨེ་ཤེ་ཡ་གི་མིང་བེད་སྤྱོད་གཏོང་ནས་རྒྱ་ནག་གི་ཉེས་པ་དང་རྒྱ་མི་ཨ་རི་ལ་སྡང་མཁན་ཚོ་གི་ཉེན་ཁ་སྐྱོབ་ཡ་གི་ད་ཁོང་ཚོའི་གཡོ་སྒྱུ་ཅིག་འཁྲབ་ཡོད་རེད། དེ་འཁྲབ་པའི་སྐབས་ལ། ང་བསྡད་ས་གི་ས་གནས་ནིའུ་ཡོག་ལ་མཚོན་པ་ཡིན་ན་དེ་ཚོ་དང་མཉམ་དུ་ཨ་རིའི་གི་ཆབ་སྲིད་ཚོགས་པ་བྱེ་བྲག་པ་གི་ལས་འགུལ་བ་དེ་འདྲ་མཉམ་ཞུགས་བྱས་པ་མ་ཟད། བོད་པའི་ནང་གི་རང་དབང་རང་བཙན་རྩོད་མཁན་གྱི་ཚོགས་པ་དེ་འདྲ་གི་མི་སྣ་རེ་ཟུང་གིས་ཡང་བོད་པའི་སྤྱི་ཚོགས་དེའི་ཨེ་ཤེ་ཡ་གི་མིང་ཐོག་ནས་ད་རྒྱ་མི་རིགས་ལ་རྒྱབ་སྐྱོར་བྱེད་མཁན་གྱི་ད་ལས་འགུལ་གྱི་ནང་ལོགས་ལ་ཅིག་མཉམ་ཞུགས་བྱེད་ཡག་གི་ངན་སྐུལ་བྱས་པའི་གི་གནས་ཚུལ་དེ་འདྲ་བྱུང་ཡོད་རེད། སྐབས་དེ་དུས་ང་དང་ངའི་རོགས་པ་དེ་ཚོ་གིས་དེ་འདྲ་བྱས་དེ་ཉིད་དེ་ཚོ་ལ་ གོ་བརྡ་གསལ་པོ་བྱས་ནས་སྤྲད་དགོས་ཀྱི་གནད་དོན་བྱུང་ཡོད་རེད། དེ་ཚོ་ངས་དེ་རིང་འདི་ནས་ཧམ་པ་ཞིག་བཟོ་གི་མེད་དེ། དེ་དུས་ཀྱི་གོ་བརྡ་སྤྲད་ས་གི་མི་དེ་ཚོ་གིས་ཤེས་ཀྱི་རེད། ང་ཚོ་གོ་བརྡ་སྤྲད་མཁན་གྱི་ནང་ལོགས་ལ་ང་གཅིག་པུ་མ་རེད། ངའི་གཡས་གཡོན་དེ་ཚོ་གིས་ཧ་གོ་གི་ཡོད་རེད། དེ་ག་ནང་བཞིན་ལོ་ཁ་ཤས་ཀྱི་སྔོན་ལ་ཨ་རིའི་ནང་ལོགས་ལ་ཇོར་ཇི་ཕ་ལོ་ཌི་དེ་ནས་སྲོག་ཤོར་བའི་གི་གནད་དོན་དེ་མི་རིགས་ནག་པོའི་གནད་དོན་ཟེར་ཡ་ལ་ཁ་བསྒྱུར་ནས་ཨ་རིའི་རྒྱལ་ཡོངས་ལ་གཏོར་བཅོམ་གདུང་སེམས་བཟོ་ཡ་དང་། དེའི་རྒྱབ་ལ་ཨན་ཊི་ཕ་ཟེར་ཡ་ལྟ་བུ་གི་ཨ་རིའི་ནང་གི་དམར་ཤོག་རིང་ལུགས་པ་དེ་ཚོ་ཡོད་པ་དེ་ཕྱིས་སུ་གསལ་པོ་ཆགས་ཡོད་པའི་རྒྱུ་མཚན་གྱིས། ད་བོད་པ་ཚོ་གིས་གནས་ཚུལ་འདི་ཚོ་གི་ཐོག་ལ་ཤེས་རྟོགས་དགོས་ཡ་དང་ཡིད་གཟབ་དགོས་ཡ་དེ་ད་ཧ་ལས་པའི་གི་གནད་འགག་ཆེན་པོ་ཆགས་བསྡད་ཡོད་རེད། འདི་ཚོ་ཤེས་རྟོགས་མ་བྱུང་བ་ཡིན་ན་རྒྱ་ནག་གི་ལག་པ་ག་བ་ལ་འཆང་གི་ཡོད་བ། རྒྱ་ནག་གི་ཕྱོགས་ག་བ་ལ་བྱེད་ཀྱི་ཡོད་དང་མེད་དེ་ཧ་མ་གོ་བའི་གནད་དོན་གྱི་ཐོག་ནས་ང་ཚོའི་བྱེད་སྟངས་ཁ་ཤས་ཀྱི་ཐོག་ནས་རྒྱ་ནག་གི་དགོས་མཁོ་སྒྲུབ་ཡག་གི་ཉེན་ཁ་དེ་ད་ཡོང་བསྡད་ཀྱི་ཡོད་དུས་དེ་ཚོ་ཤེས་དགོས་པ་དེ་གལ་ཆེན་པོ་ཞེ་པོ་རེད། དེ་ད་དེ་ནི་ཉེ་ལམ་ད་གང་ལྟར་ལྟ་ཚུལ་མ་མཐུན་པའི་ཅིག་གི་ཐོག་ནས་ན་གཞོན་ཆ་ལི་ཁ་རེག་གི་ཚེ་སྲོག་ཤོར་བ་དེ་ན་གཞོན་གཞན་ཅིག་གིས་ད་ལྟ་ཚུལ་མ་མཐུན་པའི་ཐོག་ནས་ད་ཆ་ལི་ཁ་རེག་གི་ཚེ་སྲོག་འཕྲོག་པ་མ་ཟད། དེའི་རྗེས་ལ་ཨ་རིའི་ནང་གཞོན་སྐྱེས་ཁག་ཅིག་གིས་ཆ་ལི་ཁ་རེག་ལྐོག་གསོད་བྱས་པ་དེ་ལ་དགའ་འབོད་བྱེད་ཡ་དང་། དེ་ནི་ན་གཞོན་ཁག་ཅིག་གིས་ཁོང་ལ་རྗེས་དྲན་ཞུ་སའི་གི་མེ་ཏོག་གི་ཚོམ་བུ་དང་སྦྱར་བྱང་དེ་ཚོ་རྡོག་པས་བརྫིས་ནས་གཏོར་བཅོམ་བྱེད་ཡ་གི་གནས་ཚུལ་ཧ་ལས་པའི་གི་བློ་ཕམ་དགོས་ཡ་དང་འཇིགས་སུ་རུང་བའི་སྐྱོ་གར་ཆེན་པོ་དེ་འདྲ་བྱུང་ཡོད་རེད། ད་འདི་ཚོ་དངོས་གནས་ཁོ་རང་མི་གཅིག་གཉིས་ཅིག་མདུན་ལ་ཐོན་གྱི་ཡོད་པ་ཡིན་ན་ལས། མི་གཅིག་གཉིས་ཅིག་མདུན་ལ་ཐོན་ཡ་དེ་ཤུགས་རྐྱེན་ག་འདྲ་ཅིག་གི་འོག་ནས་དེ་འདྲ་ཆགས་ཀྱི་ཡོད་པ། དེའི་རྒྱབ་ལྗོངས་ལ་ག་རེ་ཡོད་པ། དེ་འདྲ་གི་ལྟ་བ་མཐའ་ལྷུང་ཅིག་ཆགས་ཡ་གི་སློབ་གསོ་དེ་ག་ནས་ཡོང་གི་ཡོད་པ། ད་དེ་ཚོ་ཚང་མ་གཏིང་རིང་པོ་གི་གནད་དོན་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ད་དེ་ཚོའི་རྒྱབ་ལྗོངས་དང་རྒྱུ་རྐྱེན་འདྲ་བོ་དེ་ག་རེ་ཡིན་པ་གི་ཐོག་ལ་ད་ཨ་རིའི་ནང་ལོགས་བགྲོ་གླེང་བྱེད་པའི་སྐབས་ལ། དེ་ནི་ན་གཞོན་གཅིག་གིས་ན་གཞོན་གཞན་དག་ཅིག་ད་བསམ་ཚུལ་མ་མཐུན་པའི་ཐོག་ནས་བསད་པ་ཡིན་ན། ད་དེ་འདྲའི་བསད་ཡག་གི་རྒྱབ་ལྗོངས་དེ་རང་དབང་དམངས་གཙོ་གི་ཁོར་ཡུག་དང་རིན་ཐང་གི་ཁྲོད་ལ་ལྟ་ཚུལ་མ་མཐུན་པ་ཡོང་ཆོག་ཡག་གི་གོ་རྟོགས་དེ་ཚད་དམའ་བོ་ཅིག་ཡིན་པ། དགོས་ཡག་གི་རང་དབང་དམངས་གཙོ་གི་ཁོར་ཡུག་གི་ནང་ལོགས་ལ་ལྟ་ཚུལ་མ་མཐུན་པ་ཡོང་དགོས་ཡ་དེ་ཡོང་ཆོག་ཡ་དེ་བཟང་སྤྱོད་ཅིག་དང་བཟང་ཕྱོགས་ཅིག་ཡིན་པ་དེ་ཤེས་རྟོགས་མེད་པའི་ཐོག་ལ། དེ་ནི་མཐའ་ལྷུང་གི་ལྟ་བ་ཅིག་དང་། དེ་ནི་ཕྱོགས་སྒྲིལ་རིང་ལུགས་ཀྱི་ལྟ་བ་ཅིག་གིས་དེ་ནི་མིའི་སེམས་ཁམས་ལ་དབང་བསྒྱུར་བྱེད་ཀྱི་ནི་ད་གང་ལྟར་དེ་འདྲ་གི་མིས་མི་བསད་ཡ་ལ་འཇིགས་སྣང་མེད་པ། དེ་ཡང་བསམ་ཚུལ་མ་མཐུན་པ་ཙམ་གྱི་ཆེད་དུ་གཞན་དག་ཅིག་བསད་ཡ་ལ་ད་གང་ལྟར་ཕངས་སེམས་མེད་པའི་གི་སྤྱི་ཚོགས་ཀྱི་ངོས་འཛིན་དང་འདུ་ཤེས་སྐྱོ་བོ་འདི་འདྲ་ཅིག་ཡོང་ཡ་དེ། འདི་འདྲ་ཅིག་ཡོང་ཡ་དེ་ཉི་མ་གཅིག་གཉིས་ཀྱི་ནང་ལོགས་ལ་ཡོང་ཡ་གི་གནད་དོན་ཅིག་ཆགས་ཀྱི་ཡོད་མ་རེད། ངས་ད་གིན་ཞུས་པ་ནང་བཞིན་ཨ་རི་གི་སློབ་གྲྭའི་ཁོར་ཡུག་གི་ནང་ལོགས་ལ་དགེ་རྒན་ནས་གཙོས་པའི་ཀླད་པ་བཀྲུ་ཡག་གི་ལས་འགུལ་ཅིག་རྒྱུན་རིང་པོ་འགྲོ་གི་ཡོད་པའི་གི་གྲུབ་འབྲས་དེ་གི་ད་ད་ལྟ་གཞོན་སྐྱེས་ལོ་20་གཡས་གཡོན་གྱི་གཞོན་སྐྱེས་ཀྱི་ནང་ལོགས་ལ་ད་དེ་འདྲ་གི་ལྟ་ཚུལ་མ་མཐུན་པའི་བར་ལ་གདུང་སེམས། སྲོག་འཕྲོག་ཡག་གི་གདུང་སེམས། མི་གཅིག་མི་གཅིག་གིས་བསད་པ་ཡིན་ན་ལས་དེ་ལ་དགའ་འབོད་བྱེད་ཡག་གི་ཁོང་སེམས་ཡིན་ཆོག་སླེབས་ཡག་གི་ཚད་འདི་ག་འདྲ་བྱས་ནས་བྱུང་བ་རེད་ལབ་ཀྱི་ནི་འདིའི་དྲི་བ་འདྲ་བོ་དེ་ལ་ལན་བཙལ་བའི་སྐབས་ལ། ད་ལྟ་བར་དུ་གསར་འགྱུར་བརྒྱུད་ལམ་དང་སྤྱི་ཚོགས་དྲ་ལམ་དེ་ཚོ་ལ་ད་བཤད་ཡག་ལ་ག་རེ་བཤད་ཀྱི་འདུག་ལབ་ན། འདི་འདྲའི་གི་སྤྱི་ཚོགས་ནང་ལོགས་ལ་བསམ་བློ་དུམ་བུ་འགྲོ་ཡག་ཁོང་སེམས་ཤུགས་ཆེན་པོ་ཡོང་ཡག་གི་རྒྱུ་རྐྱེན་དང་བརྒྱུད་རིམ་འདྲ་བོ་དེ། སྤྱི་ཚོགས་དྲ་ལམ་ཁག་གི་ཕྱོགས་ལྷུང་གི་གནས་ཚུལ་སྤེལ་བ། གསར་འགྱུར་བརྒྱུད་ལམ་ཁག་གི་ཕྱོགས་ལྷུང་གི་གནས་ཚུལ་སྤེལ་བ། ཆབ་སྲིད་ཚོགས་པ་ཁག་གི་ཕྱོགས་ལྷུང་གི་ལྟ་གྲུབ་སྤེལ་བའི་གི་ད་བརྒྱུད་ལམ་ནས་སྤྱི་ཚོགས་དེ་དུམ་བུ་གཏོང་བའི་གི་མཇུག་འབྲས་བཅས་ཀྱི་ད་དེ་རིང་གི་གནས་ཚུལ་འདི་ལྟ་བུ་ཡོང་གི་ཡོད་པ་ལ་ད་ཕྱོགས་བསྡོམས་རྒྱག་མཁན་གང་ལ་གང་འཚམ་འདུག་ད་དེ་ཚོ་ཡང་རྒྱུ་མཚན་ཏན་ཏན་གྱི་རྒྱུ་མཚན་ཆགས་ཀྱི་ཡོད་རེད། ལྷག་པར་དུ་སློབ་མ་ན་གཞོན་གཅིག་གིས་ན་གཞོན་གཞན་དག་ཅིག་གི་ཚེ་སྲོག་དེ་ལྟ་ཚུལ་མ་མཐུན་པ་ཅིག་གི་ཆེད་དུ་ཚེ་སྲོག་འཕྲོག་ཡ་དེ། གཙོ་བོ་དེ་སློབ་གྲྭའི་ནང་ལོགས་ལ་དགེ་རྒན་ཚོ་གི་སྲིད་དོན་གྱི་ཀླད་པ་བཀྲུ་བའི་ལས་འགུལ་དེ་ཤུགས་ཆེན་པོ་ཅིག་ཡོང་གི་ཡོད་པའི་གི་ད་དཔང་རྟགས་འདྲ་བོ་དེ་ད་གསལ་བོ་ཅིག་དེ་རིང་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་ང་ཚོ་ཕ་མ་ཚོ་གིས་ང་རང་ཚོ་གི་བུ་ཕྲུག་གི་ཉིན་རེ་གི་ནང་སྦྱོང་ལ་ལྟ་སྐོར་བྱེད་པ་ཙམ་མ་ཡིན་པ། རྒྱུན་ལྡན་སློབ་གྲྭའི་ནང་ལོགས་ལ་སྤྱི་ཚོགས་ཀྱི་འགྱུར་བ་དང་། སྤྱི་ཚོགས་ནང་གི་རྩོད་རྙོག་ཆེ་ཁག་དེ་ཚོ་ལ་ངོས་འཛིན་བྱེད་སྟངས་དང་འདུ་ཤེས་འཛིན་སྟངས་འདྲ་བོ་དེ་མཐའ་ལ་ལྷུང་བ་ཅིག་ཡོང་གི་ཡོད་མེད། སྤྱི་ཚོགས་ཀྱི་གནོན་ཤུགས་དང་ཀླད་པ་བཀྲུ་བའི་གི་འོག་ནས་སོ་སོའི་བུ་ཕྲུག་གི་འཚར་ལོངས་དེ་བསམ་བློའི་འཚར་ལོངས་དེ་མཐའ་ལྷུང་ཅན་ཅིག་ལ་འཚར་ལོངས་ཡོང་གི་ཡོད་མེད། ཡང་མིན་ན་རང་ཚུགས་ལྡན་པ་ཅིག་དང་སོ་སོ་གི་བརྟག་དཔྱད་བྱེད་པའི་གི་ཨ་ནི་བསམ་བློ་རང་དབང་བ་ཅིག་ལ་ཡར་འཚར་ལོངས་ཡོང་གི་ཡོད་མེད་དེ་ད་ང་ཚོ་གི་དོ་སྣང་སྤྲད་དགོས་ཡ་དེ་ཧ་ལས་པའི་གི་གལ་ཆེན་པོ། དེ་གལ་ཆེན་པོ་ཡིན་པ་མ་ཟད་དེ་ཛ་དྲག་གི་གནས་ཚུལ་ཅིག་ཡིན་པའི་གི་ཚོར་བ་ཅིག་སླེབས་དགོས་ཡ་དེ་གལ་ཆེན་པོ་རེད་འདུག་ངས་དེ་རིང་དེ་ཅིག་ཞུ་སྙིང་བྲོ་སོང་། རྒྱུ་མཚན་ག་རེ་བྱས་ནས་ཡིན་ལབ་ན། ན་གཞོན་ཅིག་གིས་ན་གཞོན་གཞན་དག་ཅིག་ལྟ་ཚུལ་མ་མཐུན་པ་ཙམ་གྱི་ཆེད་དུ་ལྐོག་གསོད་གཏོང་ཡ་དེ། རང་རྟོགས་དང་རང་ཚུགས་ལྡན་པའི་གི་འཚར་ལོངས་མ་བྱུང་བ་བྱེད་ཀྱི་ནས་སྤྱི་ཚོགས་ཀྱི་གནོན་ཤུགས་དང་སློབ་གསོ་ལོག་པ་ཅིག་གི་འོག་ལ་ལམ་ནོར་ལ་འགྲོ་གི་ཡོད་པའི་གི་ད་ཤུགས་རྐྱེན་ལབ་དགོས་ན་འདྲ། ལམ་ནོར་ལ་འགྲོ་གི་ཡོད་པའི་གི་བདེན་དཔང་གསལ་པོ་ཆགས་ཀྱི་ཡོད་རེད། འདི་ང་ཚོ་ཕ་མ་ཚོ་དང་མ་འོངས་བུ་ཕྲུག་ཚོ་གི་ཁོར་ཡུག་ལ་བསམ་པ་ཡིན་ན་སེམས་ཁྲལ་དགོས་ཡ་ཅིག་དང་སྐྱོ་སྣང་ཆེན་པོ་ཡོང་ཡ་གི་གནས་ཚུལ་ཅིག་ཆགས་ཀྱི་ཡོད་རེད། ད་དེ་རྣམ་པ་ཚོ་གིས་ག་རེ་དྲན་གྱི་འདུག་དེ་ཚོ་གི་ཐོག་ལ། ང་འདྲ་བོ་ཅིག་ན་གནས་ཚུལ་འདི་དང་པོ་མཐོང་བའི་སྐབས་ལ་ཁོ་འཇོན་ཐང་དང་ནུས་པ་ལྡན་པའི་གི་ཨ་རིའི་གི་རྒྱལ་ཞེན་ཅན་གྱི་གཞོན་སྐྱེས་ཅིག་དེ་ཡང་སྤྱི་ཚོགས་ཀྱི་བཟང་སྤྱོད་ཡར་སྐུལ་ལ་འབད་སེམས་ལྡན་པའི་གི་ན་གཞོན་ཅིག་གི་སྲོག་ཤོར་བ་དེ་ལ་ཕངས་སེམས་དང་མཉམ་དུ་ད་སློབ་གྲྭའི་ནང་ལོགས་ལ་ཀླད་པ་བཀྲུ་བའི་ལས་འགུལ་དེ་ཤུགས་ཆེན་པོ་སྤེལ་གྱི་ཡོད་པའི་གི་སེམས་ཁྲལ་དང་དོགས་པ་དེ་སྔོན་མ་ལས་ཆེ་རུ་ཕྱིན་སོང་། ད་དེ་གཅིག་བྱས་ན་ང་རང་གི་བུ་མོ་ཡང་རྒྱལ་ཁབ་འདི་གི་སློབ་གྲྭ་གི་ཁོར་ཡུག་གི་ནང་ལོགས་ལ་འཚར་ལོངས་འབྱུང་གི་ཡོད་དུས་ད་དེ་དང་འབྲེལ་བའི་གི་བསམ་བློ་རིང་པོ་དེ་འདྲ་ཅིག་འཁོར་བ་ཡིན་སྲིད་ཀྱི་རེད། ཡིན་ན་ལ་འདིའི་ཐད་ལ་རྒྱུན་ལྡན་སློབ་གྲྭའི་ཁོར་ཡུག་གི་ནང་ལོགས་ལ་སྲིད་དོན་དང་མི་ཆོས་རིག་པའི་ཐོག་ནས་ཀླད་པ་བཀྲུ་བའི་གི་སློབ་གསོ་ལོག་པ་དེ་འདྲ་ཡོང་གི་ཡོད་མེད་དང་། སོ་སོ་གི་བུ་ཕྲུག་གི་བསམ་བློའི་འཚར་ལོངས་ལ་དེའི་ཤུགས་རྐྱེན་ཐེབས་ཀྱི་ཡོད་མེད་ཀྱི་ཐད་ལ་དོ་སྣང་དགོས་ཡ་དེ་ད་ཧ་ལས་པའི་གི་ཁ་ཚ་དགོས་གཏུགས་རེད་བཞག་ལྟ་གྲུབ་དང་ལངས་ཕྱོགས་ག་འདྲ་ཅིག་བཟུང་བ་ཡིན་ན་ལས་རྒྱུ་མཚན་མེད་པ་དང་། དེ་བས་ཀྱང་མཐའ་ལྷུང་དང་ཁོང་སེམས་གུ་དོག་གི་འདུ་ཤེས་ཅན་ཅིག་ཆགས་སོང་བ་མ་ཡིན་པ། ལངས་ཕྱོགས་དང་འདུ་ཤེས་ག་རེ་བཟུང་བ་ཡིན་ན་ལས། དེ་ཁོར་ཡུག་གི་ཤུགས་རྐྱེན་དང་གནོན་ཤུགས་འོག་ལ་མ་ཡིན་པ། སོ་སོ་གི་དཔྱད་པ་བཏང་བའི་གི་ཐོག་ནས་རང་ཚུགས་ལྡན་པ་ཅིག་ད་བསམ་བློ་ཅིག་འཚར་ལོངས་བྱུང་གི་ཡོད་ན་ད་འགྲིག་གི་ཡོད་རེད་བསམ་གི་འདུག་དེ་འདྲ་ཡོང་གི་ཡོད་མེད་ཀྱི་ཐོག་ལ་ང་ཚོ་གི་དེ་ནི་དུས་ནས་དུས་སུ་རྟོག་ཞིབ་དགོས་ཡ་དེ་ད་ཧ་ལས་པའི་གལ་ཆེན་པོ་རེད་བཞག་ཞུ་ཡ་ཡིན། ད་ངས་བརྙན་དེ་རིང་པོ་ཞེ་པོ་ཆགས་འགྲོ་གི་འདུག་ངས་དེ་ནི་འདིར་བཞག་བཞག་ཡིན། བཀའ་དྲིན་ཆེ།